ཟླ་བ་སྔོན་མའི་ཚེས་20ནས་23བར་ཉིན་གྲངས་བཞིའི་རིང་ལ་ཡ་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞིར་བྱས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། ས་རཱ་བོད་རིག་པའི་བགྲོ་གླེང་ཐེངས་17པ་དེ་སྐོང་ཚོགས་གནང་ཡོད་པ་རེད། བོད་རིག་པའི་བགྲོ་གླེང་དེའི་ཐོག་ལ་ཡ་བཙན་བྱོལ་ནང་དུ་གནས་བཞུགས་སློབ་དཔོན་ཁག་ཅིག་དང་ཉམས་ཞིབ་པ་ཁག་ཅིག་བསྡུ་སྐོང་གི་ཐོག་ནས་བོད་རིག་པའི་ཉམས་ཞིབ་ཀྱི་ཐབས་ལམ་གྱི་ཐོག་ལ་ཡ་བགྲོ་གླེང་གནང་ཡོད་པ་རེད། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེའི་ནང་ལ་ཡ། བོད་རིག་པའི་བགྲོ་གླེང་དེའི་ཐོག་ལ་མཉམ་ཞུགས་གནང་མཁན་གྱི་ཧི་མ་ལ་ཡ་གཞོན་སྐྱེས་གཉིས་དང་ལྷན་དུ་གླེང་མོལ་ཞུ་བའི་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡོད། དང་པོ་དེ་རྣམ་པ་ལྷན་རྒྱས་གཉིས་ལ་ཡ་ང་ཚོའི་ལས་རིམ་ཕེབས་པ་དང་པོ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དང་ཤོས་དེ་ལ་ད་དེ་རིང་ང་ཚོའི་ལས་རིམ་དེའི་བརྒྱུད་བྱས་རྣམ་པ་གཉིས་ཀྱིས་ངོ་སྤྲོད་དུམ་བུ་ཞིག་གནང་དང་། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་སངས་རྡོ་རྗེ་ཤར་པ། ཨ་ནི་ད་ངེད་ཀྱི་ཆོས་མིང་ལ་ཡ་བསྟན་ཚེ་རིང་ཟེར་དུས་འབོད་ཀྱི་ཡོད། ཨ་ནི་མི་ཆ་ཚང་ང་བསྟན་ཚེ་རིང་ཟེར་དུས་འབོད་ཀྱི་རེད། ཨ་ནི་ད་ལྟ་ད་ང་རང་སློབ་སྦྱོང་བྱེད་ས་འདྲ་བོ་ཆ་མཚོན་པ་ཡིན་ན་ད་ཆུང་དུས་ནས་ལོ་6ནས་སོ་སོ་ཨ་ནི་སེ་ར་དགོན་པ་བྱས། དེ་ཡང་སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ལ་བྱས། སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཀོང་པོ་ཁམས་ཚན་ནང་འདུག་བྱས་ནས་ཆོས་ཞུགས་མཛད་པ་རེད། ཨ་ནི་ལོ་6ནས་བྱས་ནས་ད་འཛིན་གྲྭ་8པ་བར་དུ་འདུག་བྱས་ནས་སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་སློབ་གཉེར་མཐར་ཕྱིན་པ་བྱས། ཨ་ནི་དེ་ནས་ད་སོ་སོ་གི་ཕྱིས་སུ་ད་གཞུང་ཆེན་བཀའ་པོད་ལྔ་ལ་འདུག་ཐོས་བསམ་སློབ་གཉེར་བྱེད་ཡག་ཆེད་དུ་ཨ་ནི་གཞུང་ལ་ཡང་འདུག་བྱས་ནས་ཐོས་བསམ་སློབ་གཉེར་ད་ང་ཚོ་གི་གདན་ས་ཁག་ལ་བརྩིས་པ་ཡིན་ན་ཆོས་ར་ལ་འདུག་འགྲིམ་དགོས་ཀྱི་ཡོད་རེད། དེ་ནས་ད་ལོ་ཕལ་ཆེར་10ཅིག་འདུག་བྱས་ནས་བྱས་ཤག་ད་བསྡུས་གྲྭ་རྟགས་རིགས་གཞུང་གསར་གཞུང་རྙིང་གཞུང་རྙིང་གོང་མ་སྐབས་གཉིས་པ་སྐབས་བཞི་པ་ཟུར་བཀོལ་བྱས། ཨ་ནི་དབུ་མ་ལོ་གཉིས་འདུག་བྱས་ནས་ད་ནི་དབུ་མ་བར་དུ་ཕལ་ཆེར་ད་ངེད་ཀྱི་སེམས་བསྐྱེད་དྲུག་པ་མ་ཟིན་བར་དུ་ད་ང་གདན་ས་ལ་ལྟ་ཡ་བྱུང་ནས་ད་ང་ད་མི་ད་མ་སོང་ནས་ཅི་ད་སེ་ར་དགོན་པ་སེ་ར་སྨད་ཀོང་པོ་ཁམས་ཚན་དམིགས་བསལ་གྱི་དེ་གི་ཡ་གི་ད་སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་འདུག་བྱས་ད་ཐོས་བསམ་སློབ་གཉེར་བྱས་པ་ལ་བརྟེན་ནས་ད་སོ་སོ་ནང་ཆོས་སྒང་ལ་གོ་རྟོགས་འདུག་ཅིག་ཏོག་ཙམ་སླེབས་འདུག་ཅིག་ཡིན། ཨ་ནི་ད་དེ་ནས་ཕྱིས་སུ་ད་ང་རང་ད་སེ་ར་དགོན་པའི་གི་སློབ་སྦྱོང་དེ་ག་དེ་ཆ་ཚང་སྲོལ་རྒྱུན་གྱི་གདན་ས་ཁག་གི་སློབ་སྦྱོང་བྱེད་ཡ་ཆ་ཚང་སྲོལ་རྒྱུན་གྱི་སློབ་གཉེར་གནང་སྟངས་ཡིན་པ་སོང་ཙང་ད་ཡང་དེང་དུས་ཀྱི་སློབ་གཉེར་གནང་སྟངས་དང་དེ་དང་འབྲེལ་ནས་ཡང་ག་འདྲས་ཡོད་ན་བསམ་ནས་ཡང་ཅིག་ད་འདི་ནང་ལོགས་ལ་སློབ་གཉེར་གནང་སྟངས་དང་ནང་ཆོས་དང་འབྲེལ་བའི་སློབ་གཉེར་གནང་ས་ད་ཆེ་ཤོས་དེ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དེ་རེད་ཤག་ཨ་ནི་བྱས་ཙང་དེ་ལ་ཡང་སོ་སོ་2012ལ་འདུག་བྱས་ནས་འཛུལ་ཞུགས་བཏང་། ཨ་ནི་དེ་འཛུལ་ཞུགས་བཏང་ནས་འདུག་ཚུད་པ་གཞིར་བཟུང་གིས་ད་2012ནས་བྱས་ནས་ད་2021ལ་འདུག་བྱས་ནས་ད་ག་ལ་བར་ཤཱསྟྲི་དང་ཨ་ཅཱརྱ་གཉིས་ཀ་འདུག་བྱས་ནས་མཐའ་མའི་གྲུབ་འབྲས་དེ་ཨ་ཅཱརྱ་འདུག་བྱས་ནས་ཐོན། ཨ་ནི་2022ཀྱི་ཨ་ནི་ད་སྤྱི་ཟླ་3པའི་ཏ་རིག་28ནས་འདུག་འབུམ་རམས་པའི་སློབ་མ་ལ་ཡང་འདུག་བྱས་ནས་འཛུལ་ཞུགས་བཏང་བྱས། ཨ་ནི་འབུམ་རམས་པའི་སློབ་མ་ལ་འདུག་ཚུད། ཨ་ནི་དེ་ནས་ད་ད་ལྟ་ད་འབུམ་རམས་པའི་སློབ་མ་ད་སོ་སོའི་གི་ནང་དོན་རིག་པ་སྒང་ལ་དེ་ཡང་ད་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་གསུམ། རྫི་བོ་ལྟ་བུ་སེམས་བསྐྱེད། མཉན་པ་ལྟ་བུ་སེམས་བསྐྱེད། རྒྱལ་པོ་ལྟ་བུ་སེམས་བསྐྱེད། འདི་གསུམ་སྒང་ལ་འདུག་ཉམས་ཞིབ་བྱས་ནས་ད་ལོ་མཐའ་མའི་འདུག་བྱས་ནས་རྩོམ་ཤོག་ཆ་ཚང་ལེགས་པར་གྲུབ་ཟིན་པ་འདྲ་བོ་ཅིག་ཡིན། ད་ཞུ་དག་བྱས་འདུག་བྱས་ནས་ལྷག་བསྡད་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསོད་ནམས་རྡོ་རྗེ་ཡིན། ཨ་ནི་ངའི་ཕ་ཡུལ་དུ་ཆ་སོང་ན་ང་ཇམ་མུ་ཀ་ཤི་མིར་པལ་དར་ལབ་ས་ཆ་དེ་རེད། པལ་དར་ལབ་ཡ་དེ་མི་མང་ཆེ་མཁྱེན་གྱི་མ་རེད་ར། དེ་ནས་ཡིན་ཙང་པལ་དར་ལབ་ཡ་དེ་ང་ཚོ་ལ་དྭགས་ཀྱི་ཛང་སྐར་འདུག་ཨ། ཛང་སྐར་གྱི་ཐག་ཉེ་བོ་རེད། སྔོན་མ་ཡིན་ཙང་ན་ང་ཚོ་ཛང་སྐར་གྱི་ཁོངས་གཏོགས་འདྲ་བོ་རེད། ཡིན་ན་ཡང་ཕྱིས་སུ་ད་ལྟ་ཇམ་མུ་ཀ་ཤི་མིར་དང་ལ་དྭགས་ས་ཆ་ཁག་ཁག་ཆགས་སོང་ཨ། ལགས། ཆགས་དུས་ཙམ་པ་ལ་ད་ང་ཚོ་པལ་དར་ལབ་ཡ་དེ་ང་ཚོ་ཇམ་མུ་ཀ་ཤི་མིར་ནང་ལོགས་རེད། ད་ལྟ་ང་ཚོ་ལ་དྭགས་ནང་ལོགས་མ་རེད། ཨ་ནི་དེ་ནི་འདྲ་བོ་ཞིག་རེད། ད་ངའི་ཕ་ཡུལ་དེ། ཨ་ནི་ང་རང་ཐོག་མའི་སློབ་སྦྱོང་བྱེད་ས་དེ་ང་ཚོ་ཕ་ཡུལ་ལ་ད་ལྟ་ཧི་མ་ལ་ཡན་གྱི་སློབ་གྲྭ་ཅིག་ཡོད་རེད། HBCS ལབ་ནས། Himalayan Buddhist Culture School ལབ་ནས། ཨ་ནི་དེ་སློབ་གྲྭ་དེ་ང་ཚོ་འཛིན་གྲྭ་10པ་བར་དུ་ཡོད་རེད། ཨ་ནི་དེ་སློབ་གྲྭ་ལ་ང་རང་ཐོག་མར་སློབ་སྦྱོང་བྱས། ཨ་ནི་དེ་ནས་འཛིན་གྲྭ་10པ་མཐར་ཕྱིན། ཨ་ནི་སྐབས་དེ་དུས་ང་ཚོ་ཕར་ལ་ང་རང་ཚོ་ཡི་ད་ལྟ་སློབ་གྲྭ་གི་དགེ་བཤེས་ལགས་ཅིག་ཡོད་རེད། ཨ་ནི་ཁོ་རང་འགྲམ་ནས་ང་ཚོ་ཡི་ད་ཅིག་རིག་གནས་སྦྱང་ཡ་ཡིན་ན་འདྲ། ནང་ཆོས་སྦྱང་ཡ་ཡིན་ན་འདྲ། ཕར་སྦྱངས་བྱས། ཨ་ནི་དགེ་བཤེས་ཁོ་རང་ཕར་ཝཱ་ར་ཎ་སི་ནས་རེད། ཡིན་དུས་ཙམ་པ་ལ་ཨ་ནི་ཝཱ་ར་ཎ་སི་ལ་འགྲོ་ན་ཡག་པོ་ཡོད་ལབ་ནས་དེ་ནས་གསུངས་སོང་། ཨ་ནི་2013ལ་ཝཱ་ར་ཎ་སི་ལ་སླེབས། ཨ་ནི་ཝཱ་ར་ཎ་སི་ལ་2013ལ་འཛུལ་ཞུགས་བྱས། དེ་ནས་བྱས་ནས་2022བར་དུ་ལོ་9རིང་ལ་ད་སློབ་དཔོན་གྱི་འཛིན་གྲྭ་མཐར་ཕྱིན་རེད། དེ་རྗེས་ལ་ཨ་ནི་ཉམས་ཞིབ་བྱས་ནས་ད་ལྟ་ཉམས་ཞིབ་ལོ་གཅིག་འགྲོ་སོང་། ད་ལྟ་བསྟན་འཛིན་རིང་ལགས་ལྟ་བུ་ཆ་མཚོན་པ་ན་འབུམ་རམས་པ་དེ་ནང་དོན་རིག་པ་དང་འདུག་སེ་གནང་གི་འདུག་ལ། བསོད་ནམས་ལགས་འདྲ་བོ་ན་ག་འདྲ་གཏོང་གནང་གི་ཡོད། ངས་ཞིག་ཡང་ནང་དོན་རིག་པ་རེད། བསྟན་འཛིན་ལགས་ལྟ་བུ་ཆ་མཚོན་པ་ན་ཐོག་མ་སེ་ར་ཐོས་བསམ་ནོར་གླིང་གྲྭ་ཚང་ནང་ལ་ཡ་གྲྭ་ཞུགས་གནང་ཡོད། ལགས། གྲྭ་ཞུགས་གནང་ཡ་ཅིག་ངོ་ར་རྐྱེན་ག་འདྲ་ཞིག་ནས་འདུག་སེ་གནང་བ་རེད། ད་ང་རང་སྐྱེ་བ་སྔོན་མ་ལས་དང་བསོད་ནམས་ཅིག་ཡིན་གྱི་རེད། ད་སོ་སོ་གྲྭ་པ་བྱེད་ཡ་གི་གོ་སྐབས་ཅིག་རག་ཡ་དེ། མི་ལུས་རིན་པོ་ཆེ་འདི་འདྲས་ཅིག་ལ་གྲྭ་པ་བྱེད་ཡ་གོ་སྐབས་རག་སོང་། ད་མཇུག་ད་སྐྱོང་ཐུབ་མ་སོང་། འགྱོད་པ་ཡོད། ཡིན་ན་ཡང་སོ་སོ་མི་ལུས་རིན་པོ་ཆེ་ཅིག་སླེབས་ནས་གྲྭ་པ་བྱེད་ཡ་གོ་སྐབས་རག་ཡ་དེ། ང་འདྲ་བོ་ཡིན་ན་ལུང་པ་ཁུག་ཀྱོག་ཞིག་རེད། འགྲམ་དང་ བལ་ཡུལ་གྱི་འགྲམ་དང་ནེ་པཱལ་དང་ད་བོད་བར་གྱི་ས་མཚམས་དེ་ལ་འཁེལ་གྱི་ཡོད་རེད། ངའི་ཕ་ཡུལ་དེ་བོ་ཆ་མཚོན་པ་ཡིན་ན་སྟར་སྡོང་ལབ་ཀྱི་རེད། སྟར་ཀ་སྡོང་པོ་འབེལ་པོ་ཞེ་པོ་ཡོད་ས་ས་ཆ་ཞིག་རེད། བྱས་ཙང་ལུང་པའི་མིང་ཁོ་རང་ལ་སྟར་སྡོང་ལབ་ནས་བཏང་བཞག་ཡོད་རེད། ངའི་གྲོང་པ་འདྲ་བོ་ཆ་མཚོན་པ་ཡིན་ན་ཕལ་ཆེར་གྲོང་པ་བརྒྱད་དགུ་ཙམ་ཡོད་ན། ད་འདིའི་གྲོང་པ་འདི་ནང་ལོགས་ལ་ཤར་པ་ཡིན་མཁན་གྲོང་པ་ང་གཅིག་པོ་རེད། ང་ཚོའི་གྲོང་པ་གཅིག་པོ་རེད། གཞན་དག་ཆ་ཚང་ད་ནེ་ཝ་རེད། ནེ་པཱལ་གྱི་རིགས་རྒྱུད་ངོ་མ་དེ་འདྲས་ཅིག་རེད། ད་སོ་སོའི་ལས་དང་སྐྱེ་བ་སྨོན་ལམ་གྱི་དབང་གིས་ངའི་ཅོ་ཅོ་ཅིག་ཡོད། ད་ཅོ་ཅོ་གྲོངས་ཚར་རེད། སྙིང་རྗེ། ཅོ་ཅོ་བློ་བཟང་ཡོན་ཏན་ལབ་ཀྱི་རེད། མིང་ཐོག་ལ་སི་ཊིག་ལབ་ཀྱི་རེད། འདི་ད་དབྱིན་ཇིའི་ཐོག་ནས་སི་ཊིག་ལབ་ཀྱི་རེད། ཁོ་རང་ཆུང་ཆུང་སྐབས་ལ་འདི་བྱས་ནས་ད་རྐྱེན་གཙོ་བོ་དེ་འདི་འཕྲད་བཞག་ད་ངེད་ཀྱི་སྤུན་ཀྱག་ད་ང་རང་གི་མི་ཚེ་ལོ་རྒྱུས་འདི་ཏོག་ཙམ་བཤད་སྙིང་བྲོ་སོང་། གོ་སྐབས་འདི་བསྟུན་ནས། ངེད་ཀྱི་པཱ་ལགས་ལ་སྤུ་གུ་སྤྱིར་བཏང་12སྐྱེས་ཤག་12ནང་ལོགས་ནས་རྒན་ཤོས་འདི་འདུག་བྱས་ནས་མི་གཞན་དག་གིས་བཀྲོངས་འདུག་ལ། ད་རྒན་ཤོས་བུ་ཅིག་ཡོད་རེད། འདི་གི་སྐྱེ་དམན་དང་བྱས་སྤུ་གུ་དམར་འབྱར་མཉམ་དུ་བཀྲོངས་འདུག་ཨ་ནི་འདི་ཙམ་མ་ཟད་ཁོ་ཚོས་ཀྱི་ད་རྐྱེན་གཅིག་གི་ཐོག་ནས་བཀྲོངས་ཤག་བཀྲོངས་ནས་ཨ་ནི་ང་ཚོ་ཆ་ཚང་བསད་ཀྱི་ཡིན་ལབ་ནས་འདུག་བྱས་ནས་སླེབས་ཡོང་དུས། ཨ་ནི་པཱ་ལགས་ཀྱིས་ད་ཅོ་ཅོ་རྒན་ཤོས་འདི་གྲྭ་པ་བཏང་བཞག་འདུག་ད་ཅིག་མི་རྒྱུ་མ་གཏོང་ཡ་ཆེད་དུ། ཨ་ནི་ཅོ་ཅོ་རྒན་ཤོས་འདི་གྲྭ་པ་བཏང་ནས་ད་ད་ལྟ་གྲྭ་པ་བྱས། ཕྱིས་སུ་ད་ཡར་གུང་སེང་སླེབས་པའི་སྐབས་ལ་ད་པཱ་ལགས་ཀྱིས་ང་ཚོ་འདི་ནང་ལོགས་ནས་གྲྭ་པ་འདོད་པ་ཡོད་ན་ཁྲིད་རྒྱུ་འདུག་པཱ་ལགས་ཀྱིས་གསུངས་འདུག་ཨ་ནི་དེ་གསུངས་པའི་སྐབས་ལ་ཨ་ནི་ང་ཚོ་ད་ཆུང་ཆུང་སྐབས་ལ་གང་ཞིག་ཅོ་ཅོ་གི་ཡར་སླེབས་པའི་སྐབས་ལ་མར་འགྲོ་བའི་སྐབས་ལ་གྲྭ་ཆས་དམར་པོ་གོན་ཡ་ཡོད་རེད། འབྲས་ཟ་ཡ་ཡོད་རེད། ཅིག་ཁ་ལག་ཡག་རེ་ཡག་ཚེ་ཟ་ཡ་ཡོད་རེད། ད་ཕར་ཕྱོགས་སྤུ་གུ་འདོད་པ་བསྐང་དགོས་ར། ཕར་ཕྱོགས་མར་སླེབས་ཡ་ལ། ད་དེ་འདྲས་ཀྱི་སྒྲུང་དེ་ག་དེ་བཤད་ཡོང་དུས་ཡིན་ནའི་ད་དེ་བྱེད་ཡ་ལ་ཨ་ར་པ་ཙ་སྦྱང་དགོས་རེད་ད་དེ་ལ་གསུངས་སོང་། ཨ་ནི་ཆུང་ཆུང་སྐབས་ནས་དགོན་པ་ལ་མ་སླེབས་སྔོན་ནས་ཨ་ར་པ་ཙ་དེ་ཅོ་ཅོ་གི་ནང་ལ་བསླབས་པ་རེད། འདུག་བྱས་ནས་ཨ་ར་པ་ཙ་སྦྱང་ཡ་ལ་མགྱོགས་པོ་ཞེ་པོ་ཤེས་མཁན་འདྲ་བོ་ཆགས་སོང་། ཨ་ནི་ངའི་སྤུན་ཀྱག་འོག་མ་དེ་དང་ང་གཉིས་འདུག་བྱས་ནས་མར་ཨ་ནི་ཨ་ནེ་གི་བུ་གཅིག་ང་ཚོ་གསུམ་འདུག་བྱས་ནས་ཁྲིད་ད། ད་འདུག་བྱས་ནས་ཁྲིད་མ་གི་ལ་སོ་སོ་སློབ་གཉེར་བྱེད། མ་གི་སླེབས་དུས་སྐྱིད་པོ་མི་འདུག་ད་ཕ་ཡུལ་དྲན་ཅིག་ཅིག་བྱེད། ད་ཆུང་ཆུང་རོ། ཨ་ནི་མི་ངོ་མ་ཤེས། ཨ་ནི་ཁྱད་མཚར་པོ་ཞེ་པོ་འདུག་ད་སྤྱིར་བཏང་སོ་སོ་ཕ་ཡུལ་འབྲོག་པ་དེ་ཡིན་པ་སོང་ཙང་ཕ་གི་ལ་ར་ལུག་ནི་ག་ཁུ་ཅིག་མཐོང་ཡ་མི་འདུག་པུ་ར་གྲྭ་པ་རྐྱང་རྐྱང་རེད་ཤག་འདི་གི་ད་ཁ་ལོར་འཚོ་བའི་ཁྲོད་ལ་ཡ། ཡིན་ན་ཡང་ཡུན་རིང་པོ་ཞེ་པོ་ཅིག་ལྷག་སོང་། འདི་བྱས་ནི་ད། ངའི་ཅོ་ཅོ་གུང་སེང་ཞིག་འགྲོ་ཡ་ཅིག་ལ་ང་ཡི་གུང་སེང་འགྲོ་དགོས་ཁེལ་སོང་། ད་ང་ཚོ་ཆ་ཚང་ཁྲིད་འགྲོ་ཡ་རེད། ད་ཡང་བསྐྱར་མར་ཡོང་མ་དགོས་གསུངས་སོང་རྒན་གྱིས། ད་ཡིན་ན་ཡང་ང་ལྟ་བུའི་ལས་ཡ་ཅིག་ལ་འདི་པ་ར་དེ་ད་ངེད་ཀྱི་ན་ཚ་འདི་ངེད་ཀྱི་ད་རྐྱེན་ངན་གྲོགས་འཆར་ལ་འདི་ནས་ཆགས་སོང་། ངེད་ཀྱི་ཊི་བི་ནད་པ་འདི་གིས་ད་ང་ཕ་གི་སུམ་གདན་ས་ལ་མུ་མཐུད་ནས་སློབ་སྦྱོང་བྱེད་ཡ་གོ་སྐབས་རག་སོང་ཨ། ཊི་བི་ན་བྱས་ང་ཕ་གི་བསྡད་དགོས་ཁེལ། སྤུན་ཀྱག་འདི་ག་ཡར་ཁྱེར་ཅོ་ཅོ་ནང་ལ་ཕྱིན། ཅོ་ཅོ་ནང་ནས་ཊི་བི་ན་སྨན་མ་ཟ་འདུག་སེ་གྲོངས་ཤག་སྤུན་ཀྱག་ཆུང་ང་བལ་ཡུལ་ལྷག་རེད་ད། ད་ང་གཅིག་པོ་དགོན་པ་ལ་འདུག་སེ་ལྷག་བྱས། ད་རྒན་གཅིག་གི་འོག་ནས་འཚར་ལོངས་བྱུང་བྱས། ད་ཀ་ཁ་ག་ནས་བྱས་ནས་ད་ཡིག་གཟུགས་ནས་བྱས་ནས་ཆ་ཚང་བསླབས་བྱས་འདུག་བྱས་ནས། ད་ག་ལབ་དགོས་རེད། ནང་ཆོས་སྒང་ལ་གོ་ཐོབ། ད་ང་ད་ལྟ་བསམ་བློ་བཏང་ལབ་ན་ནང་ཆོས་ག་འདྲས་སྦྱངས་ཡོད། ཁྱོད་ནང་ཆོས་ག་འདྲས་ཤེས་སོང་ལབ་ན་དེ་དྲི་བ་དེ་ལ་ང་ལན་མི་འདུག་ག་རེ་བྱས་ན་ང་ལ་འདི་འདྲས་ཀྱི་དོན་ཆེན་བཤད་ར་འདི་འདྲས་གང་མི་འདུག་ང་སྔོན་མ་འདི་འདྲས་བྱས་ཤག་ད་ལྟ་འདི་འདྲས་བྱས་ཤག་ཨ་ལས་འདི་འདྲས་བྱས་ནས་ང་འདི་འདྲས་རག་འདུག་བསམ་པའི་འདི་འདྲས་གང་མེད། ཡིན་ནའི་སོ་སོ་སྐྱེ་བ་སྔོན་མ་བག་ཆགས་སད་སྟོབས་ཀྱི་དབང་གིས་སོ་སོས་ཀྱི་ཅིག་ག་ལབ་དགོས་རེད། ད་དགེ་བའི་བཤེས་གཉེན་དང་སྔ་མའི་ལས་སྟོབས་ཀྱི་དབང་གིས་དགེ་བའི་བཤེས་གཉེན་དེ་ག་དེ་འཕྲད་ནས་ད་ག་ལབ་དགོས་རེད། ད་ཅིག་མཐོང་རྒྱ་དང་ཐོས་རྒྱ་དང་བསམ་བློ་བཏང་སྟངས་དང་སྤྱི་ཚོགས་ནང་ལོགས་ལ་ད་བསམ་བློ་བཏང་སྟངས་འདི་གའི་ཆ་ཚང་ཅིག་ད་མི་ནས་བསླབ་རེད་ད། ཐ་ན་སོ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 ་ད་ང་ད་ཉུང་མཐའ་ལ་རྟོགས་པ་ལྷག་གི་མ་རེད་བསམ་གི། ག་ལབ་ན་དགོན་པ་ལ་ཡ་ཅིག་འཐབ་རེས་རྒྱུག་ཡ་ད་འདི་གའི་ཆ་ཚང་གི་ད་མི་བཟོས་ཡོང་གི་རེད་ད། ཁྱེད་རང་རྟོགས་པ་མ་ལྷག་ཡ་འདི་འདྲས་ཀྱི་ཆགས་ཀྱི་རེད། ཨ་ནི་གཙོ་བོ་འདི་འདྲས་བྱས་ནས་འཛིན་གྲྭ་བརྒྱད་པ་ཞིག་ཐོན་སོང་། ཨ་ནི་སྤྲོ་བ་རེ་ཞིག་སླེབས་སོང་། སྤྲོ་བ་ཞིག་སླེབས་དུས་ཨ་ནི་ནང་ཆོས་སྒང་ལ་ཏོག་ཙམ་དཀའ་ལས་བརྒྱབ་ཡིན། ཨ་ནི་འདི་སྒང་ལ་མི་གིས་ཏོག་ཙམ་བསྟོད་ར་རེ་ཞིག་བཏང་ཡོང་དུས་ང་ཚོ་སྤུ་གུ་ཡིན་དུས་བསྟོད་ར་ལ་དགའ་གི་འདུག་ཨ་ནི་བསྟོད་ར་རེ་ཞིག་བཏང་འདི་འདྲས་དེ་གི་བྱེད་ཀྱི་བྱེད་ཀྱི་ལ་ད་གཞུང་ལ་སློབ་གཉེར་བྱེད་ཡ་གོ་སྐབས་ཤིག་བྱུང་སོང་། ཨ་ནི་འཇམ་དབྱངས་དགུང་མཆོད་ལབ་ཡ་འདི་འདྲའི་ཚོགས་ཡ་ཡོད་རེད། འདི་འདྲའི་ཚོགས་བྱས་ཨ་ནི་ཅིག་མི་མང་པོ་དཀྱིལ་ལ་ཟིང་འདྲ་ཅིག་ལབ་ཡོང་དུས་ཤག་ལ་གཉིད་ཉལ་དུས་སྐྱིད་པོ་རེ་ཅིག་ཡོད། ད་རིང་ངས་ཟིང་བསླངས་ཡ་བསམ། ད་སྤྱིར་བཏང་སྤུ་གུ་བསམ་བློ་རེད་དོ། ད་འདི་འདྲའི་ཅི་འདྲའི་བྱས་ནས་ད་ག་ལ་ནང་ཆོས་ལ་དོ་སྣང་སླེབས་སོང་། དོ་སྣང་སླེབས་ནས་འདི་འདྲའི་འདི་འདྲའི་བྱས་ནས་ནང་ཆོས་ལ་སྦྱངས་ནས་ད་ག་ད་འཛིན་གྲྭའི་ནང་ལོགས་ལ་ད་དང་པོའི་གྲས་ལ་མ་ཡོང་ནས་གསུམ་པ་བཞི་པ་འདི་ནང་ལོགས་ལ་ད་ང་འཛུལ་ནས་བསྡད་ཀྱི་ཡོད་ད། མཚམས་རེ་ཡར་སླེབས་ཀྱི་རེད། ད་མཚམས་རེ་མར་སླེབས་ཀྱི་རེད། འདི་འདྲའི་ནང་ལོགས་དཀའ་ལས་བརྒྱབ་ནས་ཅིག་འཛུལ་བསྡད་ཀྱི་ཡོད་ད། སྤྱིར་བཏང་ད་ཀོང་པོ་ཁམས་ཚན་སེ་ར་སྨད་ཀོང་པོ་ཁམས་ཚན་བཀའ་དྲིན་ཆེན་པོ་ཞེ་པོ་རེད་ད། སོ་སོ་ལ་སྤུན་ཀྱག་དང་འདི་འདྲས་དང་ལྟ་སོ་ག་གེ་ཡོད་མ་རེད། ད་ཡིན་ནའི་ཁོང་ཚོས་ཀྱི་གྲོགས་དང་དྲང་པོར་གྱུར་པ་གྲྭ་པ་འདི་ཚོ་གི་ཅིག་རོགས་པ་བྱེད་པའི་བརྒྱུད་རིམ་འདི་ལ་བརྟེན་ནས་ད་དམིགས་བསལ་གྱི་ད། ད་ངེད་ཀྱི་ད་ནང་ཆོས་སྒང་ལ་ཡང་རིགས་ལམ་དང་པོ་འགྲོ་སྟངས་བཟོས་མཁན་འདི་ད་ལྟ་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་ཨ་རི་ལ་ཡོད་མཁན། The Center for Universal Peace། དེ་ཚོགས་གཙོ་ཅིག་ཡོད་རེད། དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་གསུངས་ཁོང་རེད་ད། བསོད་ནམས་ལགས་ཡིན། བསོད་ནམས་ལགས་ལྟ་བུ་ཆ་མཚོན་ད་ལ་དྭགས་ཀྱི་ནང་ལོགས་ལ་ཁོར་ཡུག་གི་གནས་སྟངས་དང་འབྲེལ་ཏེ་ད་བསོད་ནམས་ལགས་ཀྱིས་སློབ་སྦྱོང་གནང་ས་ཅིག་ཡོད་རེད་བ། ད་ཧི་མ་ལ་ཡན་བུ་དིསྟ་གི་ད་ལྟ་སློབ་གྲྭ་ཅིག་ནང་འདུག་གནང་ཡོད་རེད་བ་ལ། སོ་སོའི་དེ་བསླབ་པ་མཐར་ཕྱིན་པའི་རྗེས་ལ་ཡ་ད་ནང་དོན་རིག་པ་དང་ད་བོད་ཀྱི་སྐད་ཡིག་དང་དེ་འདྲའི་གི་སློབ་སྦྱོང་སྦྱང་སའི་བསྟི་གནས་ཝཱ་ར་ཎ་སི་ལ་ཡ་འགྲོ་ཡ་ཅིག་ཡོད་རེད་བ། དེ་ཁྱེད་རང་གི་འགན་ཅིག་ཡོད། འགན་གྱི་འདུག་ཟིན་གསུངས་པ་ནང་བཞིན་ཕེབས་ཡིན་གསུངས་སོང་། ཁྱེད་རང་འདུག་ཟིན་ནས་འགྲོ་ཡ་གི་འདོད་པ་ཡོད་ནང་བཞིན་གྱི་ཕ་མའི་གི་ངོས་ནས་དེ་ལ་ཡ་འདོད་པ་དེ། ངའི་ཕ་ཡུལ་ལ་སྤྱིར་བཏང་ང་ཚོ་སྐད་དེ་ཟངས་དཀར་སྐད་དང་གཅིག་པ་གཅིག་རྐྱང་རེད། ཟངས་དཀར་སྐད་ལ་མཚོན་པ་ད་ལ་དྭགས་སྐད་དང་འདྲ་བོ་འདྲ་བོ་རེད། ཡིན་ན་ཡང་ད་ལ་དྭགས་སྐད་ལས་བོད་སྐད་ལ་ཏིས་ཐག་ཉེ་འདྲ་བོ་ཞིག་ཡོད་རེད། དེ་ནི་རེད། ཨ་ནི་ང་ཚོ་ལུང་པ་དེ་ཡང་ག་འདྲ་འདྲ་བོ་ཞིག་རེད་ལབ་ན། སྔོན་མ་ནས་ཟངས་དཀར་ནས་ཐག་རིང་པོ་ཡིན་ཙམ་པ་ལ་དཔེ་ཁུག་ཀྱོག་འདྲ་བོ་བྱས། ཨ་ནི་ང་ཚོ་ཚུར་ཕྱོགས་ལ་ང་ཚོ་རྒྱ་གར་དང་འབྲེལ་བ་ཤུགས་ཆེ་ཡོད་རེད། འབྲེལ་བ་ཤུགས་ཆེ་ཡིན་ཙམ་པ་ལ་ག་ལེ་ག་ལེ་ང་ཚོ་གི་ད་ཆོས་དང་ད་རིག་གཞུང་དང་སྐད་དང་ཚང་མ་མཉམ་དུ་ཉམས་ཀྱིན་ཉམས་ཀྱིན་ང་ཚོ་སྐད་དེ་ཡང་ག་ལེ་ག་ལེ་སོ་སོ་སྐད་དེ་ཕྱེད་ཀ་བྱས་ཕྱེད་ཀ་རྒྱ་གར་སྐད་ཨེ་འདྲ་བོ་ཆགས་རེད། ཆགས་དུས་ཙམ་པ་ལ་སྐབས་དེ་དུས་ང་ཚོའི་ལུང་པ་ལ་ད་ལྟ་ལ་དྭགས་ནས་སྟག་སྣ་རིན་པོ་ཆེ་ལབ་ཅིག་ཡོད་རེད། ཨ་ནི་ད་ལྟ་ཁུ་ནུ་ནས་ལོ་ཙཱ་རིན་པོ་ཆེ་ར་ལོ་ཆེན་རིན་པོ་ཆེ་ཁོང་ཚོ་ཕེབས། ང་ཚོ་ལུང་པ་ལ་ཕེབས་བྱས་ཨ་ནི་ཡང་བསྐྱར་སྒོ་ནས་ང་ཚོ་ལུང་པ་མི་མང་ཚོ་ལ་ཨ་ནི་ཆོས་གསུང་ཡ་དང་ཕར་ལ་དགོན་པ་བཏབ་ཡ་དང་ཡ་དེ་འདྲ་རུ་བྱས་ཤག་དེ་ནས་ཡིན་ཙམ་ད་ང་ཚོ་སོ་སོ་གི་སྐད་དང་རིག་གཞུང་ལ་ཡ་དང་དེ་ནས་ལ་མི་ཚོ་མང་ཆེ་དོ་སྣང་ཡོད་མ་རེད། ཡོད་ཡ་དེ་ག་རེ་རེད་ལབ་ན་ཆོས་ལ་དོ་སྣང་སླེབས་རེད། ད་རིན་པོ་ཆེ་ད་ལྟ་ཕེབས་ཡོང་ཙམ་ཆོས་ལ་དོ་སྣང་སླེབས། ཆོས་ལ་དོ་སྣང་སླེབས་ཡོང་ཙམ་ཚང་མ་ད་ཆོས་སྦྱང་ག་འགྲོ། ད་ང་ཚོའི་ལུང་པ་ལ་ད་ལྟ་གི་བོད་ཡིག་དེ་ལ་ཆོས་ལབ་ཀྱི་ཡོད་རེད། ཆོས་ཡིག་ལབ་ཀྱི་རེད། བོད་ཡིག་ལབ་ཀྱི་ཡོད་མ་རེད། ག་ཅི་ལབ་ན་ང་ཚོ་ལུང་པ་ལ་ད་ཆོས་ལ་དོ་སྣང་སླེབས་ཚར་བའི་རྗེས་ལ་བཀའ་འགྱུར་བསྟན་འགྱུར་སོགས་ཀློག་གི་ཡོད་རེད། ད་སྦྱང་གི་ཡོད་རེད། སྦྱང་ག་འགྲོ་གི་ཡོད་རེད། དེ་ལ་ཆོས་ལབ་ཀྱི་ཡོད་རེད། དམིགས་བསལ་གྱི་བོད་ཡིག་འདི་ནི་ལབ་ཀྱི་ཡོད་མ་རེད། ཕྱིས་སུ་ད་ལྟ་ལ་དྭགས་ཀྱི་ད་ལྟ་ཆོས་འཕེལ་བཟོད་པ་ལབ་ཀྱི་ཡོད་རེད། ཁོ་རང་གིས་བླ་མ་ཆོས་འཕེལ་བཟོད་པ་གིས་ཁོ་རང་གིས་ཧི་མ་ལ་ཡ་སློབ་གྲྭ་དཔེ་མང་པོ་བཙུགས་ཡོད་རེད་ར། ཧི་མ་སློབ་གྲྭ་མང་པོ་ཞིག་ཡོད་རེད། HBCS ལབ་ནས་ཡ། གཅིག་མ་ན་ལི་ལ་ཡོད་རེད། གཅིག་ཕ་ཤི་ལི་གུ་རི་ལ་ཡོད་རེད། ཨ་ནི་ང་ཚོ་ལུང་པ་ལ་གཅིག་སློབ་གྲྭ་ཞིག་བཙུགས་རེད། དེ་སློབ་གྲྭ་དེ་བཙུགས་ཚར་བའི་རྗེས་ལ་ད་ང་ཚོའི་སློབ་གྲྭ་ལ་གཞི་ནས་ཨ་ནི་བོད་ཡིག་བསླབ་ཡ་དང་ཨ་ནི་ནང་ཆོས་བསླབ་ཡ་དང་དེ་དམིགས་འགོ་བཙུགས་རེད། དེ་ནས་ཨ་ནི་ཞོགས་པ་ཞལ་འདོན་སྐྱོར་ཡ་དང་ཕྲུ་གུ་ཚོ་དེ་ནས་དེ་འགོ་བཙུགས་ནས་ཨ་ནི་ད་ང་ཚོ་སློབ་གྲྭ་གི་ཕལ་ཆེར་བེཆ་གཉིས་པ་ཡིན་ན་གསུམ་པ་ཡིན་ཆགས་ཀྱི་འདུག་ར། དེ་ནས་བྱས་ནས་ད་ང་ཚོ་དེ་ལ་སློབ་གྲྭ་ལ་སྒོ་མང་ནས་དགེ་བཤེས་འཇམ་དཔལ་བློ་ཤེས་ལབ་ཅིག་ཡོད་རེད། ཁོ་རང་ང་ཚོ་ལུང་པ་ལ་བོད་ཡིག་དང་ནང་ཆོས་ཁྲིད་མཁན་ཕེབས་རེད། ཕེབས་ནས་ང་ཚོ་ལུང་པ་ལ་སྤྱིར་བཏང་རྩ་བའི་ལོ་གཉིས་གསུམ་རིང་ལ་ཕེབས་ཡིན་ས་རེད། དེ་ནས་ད་ལུང་པ་ཕར་ལ་ལོ་བདུན་བརྒྱད་དེ་ནས་བཞུགས་ཤག་བཞུགས་ནས་ད་ཁོ་རང་གིས་ང་ཚོ་ལ་ད་ཆོས་དང་ད་སྐད་ཡིག་དང་དེ་སྒང་ལ་ང་ཚོ་དབྱིངས་སླེབས་བཅུག་རེད། ཨ་ནི་ཆོས་ལ་སྤྲོ་བ་སླེབས་བཅུག་རེད། སྤྲོ་བ་སླེབས་ཚར་བའི་རྗེས་ལ་ཨ་ནི་ཁོ་རང་དེ་ཝཱ་ར་ཎ་སི་ནས་ཨ་ཅཱརྱ་མཐར་ཕྱིན་འདུག་ཨ་ནི་དེ་ནས་ཝཱ་ར་ཎ་སི་ལ་འགྲོ་ན་ཡག་པོ་ཡོད་རེད། ཝཱ་ར་ཎ་སི་ལ་མཐུན་རྐྱེན་འདི་འདི་ཡོད་རེད། འདི་འདི་ཡོད་རེད་ལབ་ནས་ཅིག་སོ་སོ་ཆོས་དང་རིག་གཞུང་སྦྱང་ཡ་ཡོད་ལབ་དེ་ནས་ཅིག་རྒན་ལགས་ཀྱིས་གསུངས་ཡོང་ཙམ་པ་ལ་དུ་ཕྱིན་ད་ང་ཚོ་སྤྲོ་བ་ལ་སླེབས། ཨ་ནི་ཝཱ་ར་ཎ་སི་ལ་འགྲོ་རེད། ཝཱ་ར་ཎ་སི་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོ་ཕ་ཡུལ་གཅིག་པ་སུ་ཡང་ཡོད་མ་རེད་དེ། ཟངས་དཀར་ནས་ང་ཚོ་ངའི་ངོ་ཤེས་པ་སྐུ་ཞབས་ཤིག་ཡོད་རེད། ང་ཚོ་ཕ་ཟངས་དཀར་གྱི་བ་དན་དགོན་པ་ལབ་ནས་ང་ཚོ་ཕ་ཡུལ་གྱི་དགོན་པ་གི་འདི་རེད། རྒྱབ་ཁོངས་འོག་ལ་ཚུགས་དགོས་རེད། ད་ང་ཚོ་དགོན་པ་གཅིག་པ་རེད། ཁོ་གིས་ཁོ་ཝཱ་ར་ཎ་སི་ལ་ཡོད་རེད། ཁོ་ཝཱ་ར་ཎ་སི་ལ་ཡོད་ཙམ་པ་ལ་ང་ཚོ་སྤུན་ཀྱག་འགྲོ་གི་འདུག་འགྲོ་དུས་ཁོ་ལ་འབྲེལ་བ་བྱས། ཨ་ནི་ཝཱ་ར་ཎ་སི་ལ་འགྲོ། ཨ་ནི་ཝཱ་ར་ཎ་སི་ལ་ཁོས་ང་ཚོ་ལ་ཟུར་ཁྲིད་བྱས། ང་དང་ངའི་རོགས་པ་གཞན་པ་ཞིག་ཡོད་རེད། ང་ཚོ་ལ་ཟུར་ཁྲིད་ར་ཁོ་གིས་གནང་། ཨ་ནི་འདུག་བྱས་ད་ང་ཚོ་ཝཱ་ར་ཎ་སི་ལ་ཨ་ནི་རྒྱུགས་བཏང་བྱས་ནས་ཕར་ཚུད་རེད། ཚུད་བྱས་འདུག་བྱས་ད་ལྟ་དེ་བྱས། ཕ་མའི་ངོས་ནས་འདོད་པ་100%ཡོད་ར། ཕ་མའི་ངོས་ནས་ད་ང་རང་འདྲ་བོ་ཆ་མཚོན་ན་དེ་དྲང་པོ་བཤད་ན་ངའི་ཕ་མ་མེད། ཆུང་ཆུང་དུས་ནས་ཕ་མ་མེད་ར། སྤྱིར་བཏང་ད་འདོད་པ་ལེགས་རེད། ད་ཅི་ལབ་ན་ཕ་ཡུལ་ལ་ང་ཚོ་མི་མང་ཚོ་ནང་ཆོས་ལ་ནི་དཔེ་དོ་སྣང་ཆེན་པོ་ཡོད་རེད། ཆོས་ཀྱི་ཆེད་དུ་ཅིག་ཅིག་འགྲོ་ཡ་རེད་ལབ་ན་དཔེ་བཏང་རྐྱང་རེད། ལགས་འོང་ལགས་འོང་། བསོད་ནམས་ལགས་བཀའ་འདྲི་ཞུ་ཡ་དེ་ད། ང་རང་ལྟ་བུ་ཆ་མཚོན་པ་ན་ལ་དྭགས་ལ་འདུག་ཟིན་ནས་ད་ཆུང་ཆུང་ནས་འཚར་ལོངས་བྱས་བསྡད་པ་ཅིག་མི་ཅིག་ཆགས་བསྡད་ཡོད། དེ་འདྲའི་འདུག་ག་སུ་ད་ཅིག་ཕ་གིའི་གི་ད་ལ་དྭགས་ནང་ལོགས་ལ་ཡོད་དེ་ངའི་དེ་གའི་གི་སྐད་སྐྱོན་ཡ་ཅིག་ཡོད་རེད་བ། ད་ཕལ་ཆེ་བ་དེ་མངའ་རིས་ཀྱི་ཤུགས་རྐྱེན་དང་འབྲེལ་བྱས་ནས་མངའ་རིས་སྐད་དང་མང་པོ་ཞིག་འདྲེས་བསྡད་ཀྱི་འདུག་ད་ཡིན་ན་ཡང་ཕྱིས་སུ་ང་ད་ཅིག་དགོས་ཡ་ལ་ཡ་ཟངས་དཀར་གྱི་གཡས་གཡོན་གནས་མཁན་གྱི་མི་ཞིག་ཡོད་རེད་བ་ལ། ཁོང་རྣམ་ཚོས་སྐད་སྐྱོན་ཡོང་དུས་སྐབས་སུ་ཨ་ནི་ཅིག་ཡང་ལ་དྭགས་རྒྱལ་ས་ལ་བསྡད་དེ་གཉིས་ཀྱི་སྐད་དང་མ་འདྲ་བྱས། ཨ་ནི་དམིགས་བསལ་གྱི་ཟངས་དཀར་གྱི་སྐད་དེ་གའི་དེ་བོད་ནང་ལོགས་ནས་བོད་མདོ་སྨད་ཀྱི་ཕྱོགས་སྐད་དང་དེ་ཉེ་འདུག་ལབ་ཡ་གི་དེ་འདྲས་ཀྱི་བཀའ་མོལ་ཞིག་ཡོང་གི་འདུག་དེ་དེ་འདྲས་འདྲ་བོ་ཞིག་ཡིན་པ་ན་ག་འདྲས་རེད། ད་འདི་ག་ང་དམིགས་བསལ་གྱི་དོ་སྣང་ཞུ་དེ་བྱས་མེད་དེ། ཡིན་ན་ཡང་ད་ལྟ་ཟངས་དཀར་སྐད་དང་ལ་དྭགས་སྐད་གཉིས་ལ་སྤྱིར་བཏང་ཁྱད་པར་འདྲ་བོ་བྱས་སོང་ན། མི་དེ་སྒང་ལ་ཞིབ་འཇུག་མ་བྱས། སྤྱིར་བཏང་གི་ང་ཚོ་འདུག་ལྟ་སོང་ན། ད་ལྟ་ལ་དྭགས་སྐད་ནང་ལོགས་ལ་ད་ལྟ་དཔེར་ན་ཆོས་ལ་ཆོས་ལབ་ཡ་དང་། སངས་རྒྱས་ལ་སངས་རྒྱས་ལབ་ཡ་དང་། ཨ་ནི་ས་རྗེས་འཇུག་དེ་ཐོན་གྱི་འདུག་ཨ་ནི་ཟངས་དཀར་སྐད་དང་ང་ཚོ་སྐད་ནི་འདྲ་བོ་འདྲ་བོ་རེད། ང་ཚོ་སྐད་ལ་འདི་ཐོན་གྱི་ཡོད་མ་རེད། འདི་ཐོན་གྱི་མེད་ཡིན་ཙང་མ་ད་ལྟ་ང་ཚོ་བོད་སྐད་རྒྱག་ཡ་ཞིག་དང་ཅིག་དང་འདི་དང་ཏིས་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཐག་ཉེ་འདྲ་བོ་ཆགས་ཀྱི་ཡོད་རེད། གཅིག་བྱས། ཨ་ནི་གཉིས་པ་ད་ལྟ་ང་ཚོ་སྐད་དང་ཟངས་དཀར་སྐད་དེ་གཅིག་པ་རེད་དེ། ཕྱིས་སུ་ཟངས་དཀར་ཁོ་རང་ཚོ་ཡང་ངས་འདུག་ལྟ་སྟངས་བྱས་ན་ད་འདི་བདེན་པ་ཡིན་མིན་ཧ་གོ་མེད། ཟངས་དཀར་ཁོ་རང་ཚོ་ཕྱིས་སུ་ཨ་ནི་ལ་དྭགས་དང་འབྲེལ་བ་ཤུགས་ཆེ་ཆེ་འགྲོ་དུས་ཙམ་པ་ལ་ད་ལ་དྭགས་ཁོ་རང་ཚོ་ག་ཅིག་གཙོ་བོ་ཡིན་དུས། ཨ་ནི་ཁོ་རང་ཚོ་ཡང་ལ་དྭགས་ག་ཅིག་སྐད་རྒྱག་ཡ་དང་དེ་གི་ཤུགས་རྐྱེན་ཤུགས་ཆེན་པོ་འགྲོ་གི་འདུག་ཟངས་དཀར་མི་མང་པོ་ཞིག་ལབ་ཀྱི་ཡོད་ད། ང་ཚོ་ཟངས་དཀར་སྐད་དངོས་གནས་དེ་ངའི་ལུང་པ་མིང་དཔལ་དར་རེད། ཟངས་དཀར་གྱི་སྐད་དངོས་གནས་དེ་དཔལ་དར་ད་ལྟ་ཡང་གནས་བསྡད་ཡོད་རེད་ལབ་ཀྱི་ཡོད་རེད། ང་ཚོས་དང་པོ་དང་པོ་ང་ཚོ་ལ་དྭགས་སྐད་གོ་དུས་ཙམ་པ་དང་པོ་དང་པོ་མགོ་ཚོས་མི་འདུག་ཆུང་ཆུང་སྐབས་སུ། ལ་དྭགས་སྐད་རྒྱག་ན་ང་ཚོ་ལ་དྭགས་མཉམ་དུ་སྐད་རྒྱག་ཤེས་མི་འདུག་མགོ་ཚོས་མི་འདུག་ཡིན་ན་ཡང་ད་ལྟ་ད་ཝཱ་ར་ཎ་སི་ལ་ང་ཚོ་རིག་གནས་དང་དེ་ནས་སྦྱང་ཡོང་ཙམ་པ་ལ་ད་ལྟ་ད་ཁག་པོ་མི་འདུག་འདྲ་བོ་འདྲ་བོ་ཚོར་གྱི་འདུག་ཨ་ནི་འདྲ་བོ་ཞིག་རེད་ཤག་ལགས་སོ། བསྟན་འཛིན་ལགས་ཡིན། བསྟན་འཛིན་ལགས་ད་ལྟ་གྲོང་གསེབ་ནང་ལོགས་ནས་ཡོད་དེ་ངེད་ཀྱི་ད་ཤར་པའི་གི་ཁྱིམ་ཚང་གཅིག་དེ་ཡིན་གསུངས་ས་ལ། སྤྱིར་བཏང་གི་ད་ངས་གོ་ཡ་ལ་ཡ་ཤར་པ་ནང་ལོགས་ལ་ཡ་ཤར་པའི་རིགས་མང་པོ་འདྲ་ཅིག་ཡོད་རེད་གསུང་གི་འདུག་ལ། དེ་ག་རེ་འདྲ་ཅིག་ཡོད་པ་ན་ཡང་བསྟན་འཛིན་ལགས་ཀྱིས་སོ་སོའི་ཤར་པའི་རིགས་དེ་ག་རེ་ཆགས་པ་རེད། ད་འདི་འདྲ་རེད། ད་ང་ཚོ་ཤར་པའི་རིགས་ལབ་ཡ་དེ་ལ་ཡ་སྤྱིར་བཏང་ད་ང་ད་ས་མཚམས་ཀྱི་ཤར་པའི་ཁུལ་དེ་རེད་བ། སྤྱིར་བཏང་ཤར་པ་དེ་ད་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་རེད། བལ་ཡུལ་དེ་སྤྱིར་བཏང་བོད་ལ་ལྟ་ན་ཤར་ཕྱོགས་ལ་འཁེལ་གྱི་ཡོད་རེད། འགྲེལ་བཤད་འདི་འདྲའི་རྒྱག་མཁན་ཅིག་ཡོད་རེད། བལ་ཡུལ་ལ་བསྡད་མཁན་ཤར་པ་བོད་པ་དེ་གས་དེ་ལ་སྔོན་མ་དམག་བརྒྱབ་ནས་འགྲོ་ནས་བོད་པ་དེ་གས་དེ་ཤར་ཕྱོགས་ལ་ཡོད་པ་སོང་ཙང་འདི་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད། འདི་རང་ཡིན་ས་མ་རེད། ད་ཁོ་རང་ཡང་ཅིག་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ང་འདི་འདྲའི་ཡག་པོ་མེད་དེ་ནི་རྒྱལ་རབས་ལོ་རྒྱུས་ཐོག་ནས་ཡར་གདུང་རྒྱུད་ཅིག་དེད་ནས་འགྲོ་མཁན་དེ་འདྲས་འདུག་ཡང་ད་འདི་དེ་ལ་ཞུས་བསྡད་ན་བདེ་པོ་མི་འདུག་ཡིན་ནའི་ད་ཤར་པ་དེ་ལ་གཙོ་བོ་ད་ངེད་ཀྱི་ལུང་པའི་འདི་ནང་ལོགས་ལ་ཤར་པའི་ལབ་ཡ་དེ་ལ་ཡ། ད་ངེད་ཀྱི་སྤུན་ཀྱག་གང་ཟག་ལུང་པ་གང་དེ་ལ་ཡོད། ཡང་ཆུ་ཚོད་ཕྱེད་ཀ་ཅིག་ཤིང་ནགས་བརྒལ་ནས་ཡར་འགྲོ་དགོས་སྐོར་ད་རི་དང་རི་བར་ནས་དབྱེ་བ་ཕྱེ་ནས་འགྲོ་དགོས་ཀྱི་ཡོད་དུས། ད་ང་ཚོའི་དེ་ལ་ཤར་པ་དེ་ལ་ད་ངེད་ཀྱི་ང་སྔོན་མ་ཤར་པའི་སྒང་ལ་དོ་སྣང་བྱེད་ཀྱི་ཡོད། ད་ཡར་ཕྱིན་ནས་ཕ་མ་དེ་ཚོ་ལ་སྐད་ཆ་དྲིས་ཀྱི་ར། ད་ང་ཚོ་ཤར་པ་རེད། ང་ཚོ་རིགས་ག་རེ་ལབ་ཀྱི་ར། ད་ངེད་ཀྱི་རིགས་འདྲ་བོ་ཆགས་ན་སྤྱིར་བཏང་ཤར་པ་ནང་ལོགས་རིགས་མཐོ་ཤོས་དེ་བླ་མ་བྱས། ཨ་ནི་དེ་ནས་རིགས་མང་པོ་བརྩི་ཡ་འདུག་ལྔ་དྲུག་བརྩི་ཡ་འདུག་ངས་ཧ་གོ་བ་དེ་ལྔ་ཡོད། ཤར་པ་བྱས། ལྕགས་པ་བྱས། ས་ལ་ཀ་བྱས། མགར་ཚ་བྱས། ཨ་ནི་ཤར་པ་ལ། ཤར་པ་སོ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 ་གྲོང་སྡེ་རེ་རེ་ལ་འགྲོ་དུས་སྐད་མ་འདྲ་ར། ལུང་པ་རེ་རེ་ལ་སྐད་རེ་རེ་ལབ་ཡ་ཅིག་ཡོད་ར། འོང་དེ་རེད། འོང་དེ་ནས་སོ་སོ་སོ་ལུང་པ་རེ་རེ་ལ་སྐད་རེ་རེ་ཡོད་རེད། བྱས་ཙང་ཤར་པ་སྐད་ཀྱི་སྐད་གོ་སྟངས་མ་འདྲ་མ་འདྲ་རེད། རྩ་བའི་གཞི་རྩ་འདི་ཤར་པའི་སྐད་འདི་གྲུབ་སྟངས་འདི་གཞི་རྩ་འདི་གསལ་བྱེད་30་དང་དབྱངས་བཞིའི་བདག་ཉིད་ཅན་ཡིན་པ་ད་གསལ་པོ་རེད། དཔེར་ན་ང་ཚོས་ཤར་པའི་སྐད་རྒྱབ་པ་ཡིན་པ་ཡིན་ན་ཡང་ཅིག་དངུལ་ལ་ཊམ་ཀ་ཨ་ནི་ཟ་མ་ཟབ་ལབ་ཀྱི་རེད། ཟ་ཡིན་པས་ལབ་པའི་སྐབས་ལ་ཟ་མ་ལབ་ན་ང་ཚོ་གི་བརྡ་རྙིང་འདྲ་བོ་ཆགས་བསྡད་རེད་མ་གཞི་དེང་སང་ཁ་ལག་དང་ཞལ་ལག་དང་གསོལ་ཚིགས་དང་འདི་འདྲས་མ་གཏོགས་ཅིག་གི་ཟ་མ་ལབ་ཡ་ཐ་སྙད་འདི་བེད་སྤྱོད་བྱས་དཔེ་ཉུང་ཉུང་འདུག་ད་དེང་སང་ཟ་མ་ལབ་ཡ་དེ་ཁ་ཤས་གོ་ཡ་དེ་བྱས་པ་ཡིན་ན་འབྲས་ལ་གོ་གི་རེད། བག་ལེབ་དང་དེ་ཚོ་ལ་ཟ་མ་གོ་གི་མ་རེད་ལབ་ཡ་དེ་སྐབས་ད་དེ་ཚོ་གནས་ཚུལ་མང་པོ་ཅིག་ཡོད་རེད། ད་འདི་ནང་ལོགས་ནས་ངེད་ཀྱི་ཤར་པའི་དེའི་རིགས་དེ་ལྕགས་པ་ཡིན་པ་སོང་ཙང་ད་ང་འདི་བརྒྱུད་ནས་སྐད་ཆ་ཅིག་བཤད་སྙིང་བྲོ་སོང་། ད་ང་ཚོ་སྤུན་ཀྱག་ནང་ལོགས་ལ་ཆང་ས་རྒྱག་ཡ་ཅིག་བཀའ་མོལ་ཅིག་སླེབས་ཀྱི་རེད། ཤར་པ་ནང་ལོགས་ལ། ད་དེང་ད་ལྟ་ལྟ་བ་ཡིན་ན་རེད། ད་སྤུན་ཀྱག་ནང་ལོགས་ལ་ཆང་ས་རྒྱག་ཡ་ཅིག་ད་འདི་ཨམ་ཅོག་ལ་གོ་དུས་བདེ་པོ་མི་འདུག་ཡིན་ན་ཡང་རྒྱུ་མཚན་དང་ཁུངས་དང་ལུང་དེ་ཚོ་ཏོག་ཙམ་ཤེས་ན་ཡང་ཏོག་ཙམ་བདེ་པོ་ཡོད་རེད། ད་ཨ་ལས་ད་ཁོ་ཚོ་ཁག་མི་འདུག་ཨ་བསམ་ཡས་ཅིག་དེ་འདྲའི་གནས་སྟངས་སླེབས་ཀྱི་རེད། དཔེར་ན་སྤུན་ཀྱག་ནང་ཆང་ས་རྒྱག་མཁན་ནང་ལོགས་ལ་མོན་རྟ་དབང་རིགས་ཅིག་ཡོད་རེད། ཨ་ནི་རྒྱ་ནག་ཡོད་རེད། ཨ་ནི་ད་དེ་འདྲ་དེ་ཀྲུ་ཀྲིང་པད་མ་བཀོད་པ་འདི་ནང་ལོགས་ལ་ཆང་ས་རྒྱག་མཁན་རིགས་ཡོད་རེད་གསུང་གི་འདུག་ཤར་པ་ལ་དམིགས་བསལ་ཡོད་རེད། ད་ཨ་ཞང་ཨ་ནེ་གི་བུ་མོ་སྤུན་ཀྱག་ཕར་ཚུར་ཆང་ས་རྒྱག་གི་རེད། ད་ག་འདྲ་རེད་ལབ་པ་ཡིན་ན་ང་ལྕགས་པ་ཡིན་པ་སོང་ཙང་ངེད་ཀྱི་ལྕགས་པ་ཡིན་མཁན་མི་རིགས་ག་འདྲ་ཅིག་ཡོད་པ་ཡིན་ན་ཤར་པ་ག་འདྲ་ཅིག་ཡོད་པ་ཡིན་ན་སྤུན་ཀྱག་རེད། ད་འདི་བརྩིས་ཡོང་དུས་ང་ཚོའི་སྤུན་ཀྱག་གི་རྒྱུད་པ་འདི་པཱ་ལགས་ཀྱི་གདུང་རྒྱུད་ལ་བརྩིས་འགྲོ་གི་ཡོད་རེད། ད་ང་ལྕགས་པ་ཡིན་པ་སོང་ཙང་ང་ཆང་ས་ཞིག་བརྒྱབ་པ་ཡིན་ན་ངེད་ཀྱི་བུ་ཕྲུག་ག་ཚོད་སྐྱེས་པ་ཡིན་ན་ཆ་ཚང་ལྕགས་པ་རེད། བུ་མོ་སྐྱེས་པ་ཡིན་ན་ལྕགས་མའི་རིགས་རེད། ད་ངེད་ཀྱི་ལྕགས་པ་རྐྱང་རྐྱང་ཡིན་མཁན་གྱི་མི་ག་འདྲ་ཞིག་ཐུག་པ་ཡིན་ན་ངའི་སྤུན་ཀྱག་ཆགས་རེད། ད་ང་མི་དེ་མཉམ་དུ་ཆང་ས་རྒྱག་ཆོག་གི་ཡོད་མ་རེད་ད། ད་ཆང་ས་བརྒྱབ་ན་ག་འདྲ་ཞིག་རྒྱག་དགོས་རེད། ཤར་པ་ཞིག་མཉམ་དུ་རྒྱག་པ་ཡིན་ན་ཡང་མིན་ན་བླ་མ་མཉམ་དུ་རྒྱག་དགོས་རེད། ཡང་མིན་ན་ས་ལ་ཀ་མགར་ཚ་ཤར་པ་དེ་ཚོ་གང་རུང་ཅིག་ལ་རྒྱག་དགོས་རེད། བརྒྱབ་པ་ཡིན་ན་ངེད་ཀྱི་སྐྱེ་དམན་ཞིག་ལེན་པ་ཡིན་ན་བཟའ་ཟླ་ཞིག་ལེན་པ་ཡིན་ན་འདི་སྐྱེ་དམན་འདི་རིགས་གཞན་དག་ཆགས་སོང་། ད་ཁོས་ཀྱི་སྤུ་གུ་ག་ཚོད་སྐྱེས་པ་ཡིན་ན་ངའི་རིགས་རེད། ད་ངའི་རིགས་ཡིན་དུས་ངའི་སྤུན་ཀྱག་བུ་མོ་འདི་ལྕགས་མ་རེད་བ། ད་ངའི་སྤུན་ཀྱག་བུ་མོ་ཅིག་བུ་གཞན་དག་ཞིག་མཉམ་དུ་ཆང་ས་རྒྱག་དགོས་ན་ལྕགས་པའི་རིགས་མཉམ་དུ་ཆང་ས་རྒྱབ་ཆོག་གི་མ་རེད། ད་སུ་མཉམ་དུ་ཆང་ས་རྒྱག་དགོས་རེད། ལྕགས་པ་མ་ཡིན་མཁན་བླ་མ་དང་ས་ལ་ཀ་དང་མགར་ཚ་དང་དེ་ཚོ་མཉམ་དུ་རྒྱག་དགོས་ར། ད་བླ་མ་ཞིག་མཉམ་དུ་ཆང་ས་རྒྱག་སོང་ན་ངའི་ཨ་ཅག་གི་ཡིན་ནའི་རེད། སྤུན་ཀྱག་བུ་མོ་ཡིན་ནའི་རེད། སྤུ་གུ་ཡིན་ཚད་ཆ་ཚང་པཱ་ལགས་དེ་གི་ཁྱོ་ག་དེ་གི་རིགས་འགྲོ་གི་རེད། ད་འདི་རིགས་འགྲོ་དུས་ངའི་ཨ་ཅག་གི་སྤུ་གུ་འདི་བླ་མའི་རིགས་ལ་འགྲོ་སོང་། ངའི་རིགས་འདི་ལྕགས་པའི་རིགས་འགྲོ་སོང་། བྱས་ཙང་ངའི་ཨ་ཅག་གྲུང་གྲུང་གི་སྤུ་གུ་དང་ངའི་སྤུ་གུ་གཉིས་ཆང་ས་རྒྱབ་ཆོག་གི་རེད། ཁ་ལན་རིགས་ལོགས་ཀ་ཆགས་ཚར། ད་སྐད་ཀྱི་ཆ་ནས་བོད་སྐད་དང་མཐུན་ཡ་དེ་དཔེ་བདེ་པོ་རེད་ཤག་ད་ དཔེར་ན་ང་འདྲ་བོ་ཡིན་ན་བོད་སྐད་སྦྱང་ཡ་ལ་དཀའ་ངལ་ཁྱོན་འཕྲད་མ་མྱོང་། ག་ལབ་ན་ཤར་པའི་སྐད་ཀྱི་གཞི་རྩ་དེ་ཡོད་པ་སོང་ཙང་འདི་སྒང་ལ་སྐད་རྒྱབ་བདེ་པོ་ཞིག་འདུག་ད་ང་ལོ་མང་པོ་ཅིག་གདན་ས་ནས་ཡ་ནང་ལ་གུང་སེང་ཕྱིན་ཡོད་མ་རེད། ལོ་15་རྗེས་ལ་གུང་སེང་ཐེངས་མ་ཕྱིན་ཡོང་དུས་ཤར་པའི་སྐད་བརྗེད་ཚར། ཡིན་ན་ཡང་ཁོ་ཚོས་སྐད་རྒྱབ་རྒྱུ་འདི་ག་ལེ་ག་ལེ་རྒྱབ་ན་ངས་གོ་ཚུད་ཀྱི་འདུག་ད། བྱས་ཙང་སྐད་ཀྱི་ཆ་ནས་དཔེ་ཐག་ཉེ་པོ་རེད། སྤྱིར་བཏང་གི་ད་བོད་དང་ད་ཤར་པའི་བར་གྱི་སྐད་ཡོད་རེད་བ་ལ། ཅིག་འདྲ་བ་དང་མཚུངས་པ་དེ་འདྲ་ཡོད་རེད་བ་ལ། དེ་འདྲའི་འདྲ་བོ་ཅིག་ཁ་ཤས་ངོ་སྤྲོད་བྱས་ན་ག་རེ་ཡོད་ན། དཔེར་ན་ཀྲང་ཀ་ལབ་ཡ་དང་ཁ་ལག་ལ་ཟ་མ་ལབ་ཡ་དང་། ཨ་ནི་ང་ལ་དངུལ་ཡོད་ལབ་ཀྱི་མ་རེད། ད་ག་དུས་ན་ང་ལ་ཀྲང་ཀ་ཡོད་ལབ་རེད། ག་ལབ་ན་སྐབས་དེ་དུས་ཀྱི་ཤར་པའི་གི་རྒྱུད་པ་འདི་གས་དེ་ཡར་འགྲོ་བ་ཡིན་ན། གསེར་ཊམ་དང་དངུལ་ཊམ་དང་ཀྲང་ཀ་རྐྱང་རྐྱང་རེད་བ། ཤོག་བུའི་དངུལ་དེ་དཔེ་ཉུང་ཉུང་རེད་བ། པུ་ར་གསེར་ཊམ་དང་དངུལ་ཊམ་དང་ཟངས་ཊམ་རྐྱང་རྐྱང་ཡིན་པ་སོང་ཙང་དངུལ་ལ་ཀྲང་ཀ་ལབ་ནས་བེད་སྤྱོད་བྱེད། ད་དེང་སང་ང་ཚོ་གི་དངུལ་ལབ་ཡ་དེ་ཁོ་ཤོག་གུ་ལ་ཡིན་ནའི་དངུལ་ལབ་ཀྱི་རེད། ཨ་ནི་ལྕགས་དེ་ལ་ཡིན་ནའི་དངུལ་ལབ་ཀྱི་རེད། གསེར་ཊམ་ཡིན་ནའི་དངུལ་ལབ་ཀྱི་རེད། དངུལ་ཊམ་ཡིན་ནའི་དངུལ་ལབ་ཀྱི་རེད། དེ་རེད་བ། ཡིན་ནའི་སྐབས་དེ་དུས་སྐབས་ལ་དངུལ་ལབ་ཡ་དེ་དཔེ་བེད་སྤྱོད་བྱེད་ཡ་དེ་སྐབས་དེ་དང་དེ་གི་དུས་ཡིན་ཙང་། དེ་དེ་གི་རྒྱུད་པ་དེ་ང་ཚོ་གི་ཤར་པའི་དེ་ནང་ལྷག་བསྡད་ཡོད་རེད། དཔེར་ན་ང་ཚོ་གི་ཤར་པ་ནང་ལོགས་ལ་མི། ཁྱི། ཁ་ལག་ཨ་ནི་ཕོར་པ་དེ་ཆ་ཚང་ཐ་སྙད་གཅིག་རེད། ཨ་ནི་དེབ་ལབ་ཡ་དང་བླ་མ་ལབ་ཡ་འདི་ཚོ་ཆ་ཚང་ཕོར་པ་གཅིག་རེད། ད་ཡུལ་སྐད་ཀྱི་མ་འདྲ་བའི་དབང་གིས་ཨ་ནི་ཏོག་ཙམ་ཅིག་ད་ཡོད་ལབ་ཡ་ལ་ཝེ་ལབ་ཡ་བཟོ་འདྲ་དང་། ཨ་ནི་ཟ་མ་ཟ་ཡིན་ལབ་ཡ་དེ་ལ་ཟ་མ་ཟབ། ཨ་ནི་དཔེར་ན་ག་པར་ཕྱིན་ཡིན་ལབ་ན་གར་འགྲོ། ཡང་གང་དུ་འགྲོ་ལབ་ཡ་ཞིག་ཏོ། ད་འདི་ཚིག་བསྡུས་ནས་སྒྲ་ཟུར་ཆག་ནས་བསྡུ་བྱས་ནས་ཁོ་ཏོག་ཙམ་ཅིག་གདངས་ལོགས་ཀ་ཞིག་ཆགས་པ་འདི་དེ་ང་ཚོ་གི་དབུས་གཙང་དང་ཨ་མདོ་དང་ཁམས་པ་ཆ་ཚང་ལ་ཡོད་དོ། དེ་ནང་བཞིན་ང་ཚོས་སྒྲ་ཟུར་ཆག་པ་རེད་མ་གཏོགས་སྤྱིར་བཏང་གི་གཞི་རྩའི་ཁོ་བསམ་བློ་ག་ལེ་ག་ལེ་ཨམ་ཅོག་ལ་ཉན་བསྡད་པ་ཡིན་ན་ཁོ་རང་བཞིན་གོ་བདེ་ཡ་ཅིག་རེད་ཤག་དཔེར་ན་ངས་ཁོང་ཚོ་ལ་བོད་སྐད་འདི་བརྒྱབ་པའི་སྐབས་ལ་ཁོང་ཚོ་ག་ལེ་བརྒྱབ་ན་ཁོང་ཚོ་གོ་ཚུད་ཀྱི་འདུག་ད་མགྱོགས་དྲགས་པའི་དབང་གིས་ཏོག་ཙམ་གོ་མ་ཚུད་པ་གནས་སྟངས་དེ་ཡོང་གི་འདུག་མ་གཏོགས་གཞན་གཞི་རྩའི་གི་ད་བོད་སྐད་རང་རེད་ལབ་མ་ཆོག་ཡ་མི་འདུག་ད་ང་རང་ངོས་ནས་བོད་སྐད་རང་བརྩི་གི་ཡོད། ད་མི་གཞན་དག་གིས་ག་འདྲས་བརྩི་མ་བརྩི་ཁོ་རང་གི་ལྟ་སྟངས་དང་མཐོང་སྟངས་ཡོང་སྲིད་པ་ཆོག་པ་ར། བསོད་ནམས་ལགས་ཡང་སོ་སོའི་ལུང་པའི་ནང་གི་ད་ཅིག་དམིགས་བསལ་གྱི་དཔལ་དར་ཁུལ་གྱི་སྐད་ཅིག་ཡོད་རེད་བ། དེ་དང་ཡང་བོད་སྐད་ནང་ལ་འདྲ་བ་དང་མཚུངས་པ་དེ་འདྲས་ཅིག་ག་འདྲས་འདྲ་བོ་ཅིག་རེད། ད་སྐད་ཆ་སོང་ན་སྤྱིར་བཏང་ཕལ་ཆེར་དེ་འདྲ་བོ་འདྲ་བོ་རེད། ག་ཅི་ལབ་ན་དཔེ་མཚོན་ཞིག་ཞུས་སོང་ན། ང་རང་ད་ལྟ་བོད་སྐད་སྦྱང་ཡ་ལ་ཟླ་བ་3་མ་ཞིག་འགོར་མ་སོང་ར། བོད་སྐད་བཤད་ཡ་ལ་ཟླ་བ་3་མ་ཞིག་འགོར་མ་སོང་། སྤྱིར་བཏང་རྩ་བའི་གཅིག་པ་གཅིག་རྐྱང་བྱས་དེ་གི་ཏོག་ཙམ་ཁྱད་པར་འགྲོ་གི་འདུག་དཔེར་ན་ང་ཚོ་སྐད་འདྲ་བོ་ཞིག་རྒྱག་སོང་ན་ག་པར་འགྲོ་ཡ་ཡིན་ལབ་ན་ག་རུ་ཆ་ཡིན་ལབ་ཀྱི་རེད། ཨ་ནི་ཁ་ལག་ཟ་ཡ་ཡིན་པས་ལབ་ན་ཟ་ཆས་ཟ་ཡིན་ལབ་ན་ཨ་ནི་ལབ་ཀྱི་འདུག་ཟ་ཆས་ཟ་ཡིན་ག་རུ་ཆ་ཡིན་དེ། ཨ་ནི་འགྲོ་ལབ་ན་འགྲོ་ལབ་ཀྱི་མ་རེད། འགྲུལ་ལབ་ཀྱི་རེད། དཔེར་ན་དཔེ་བཞག་སོང་ན་བོད་པ་འདྲ་བོ་ཅིག་ད་བོད་སྐད་གཙང་མ་གཙང་རྐྱང་ཡིན་བྱས་ཧིན་དི་དང་དེ་ཅི་ཡང་མ་ཤེས། ང་ཚོ་ལུང་པ་འགྲོ་སོང་ན་སྤོ་རྨོ་དང་ཕ་མ་ཚོ་སྐད་ཆ་བཤད་སོང་ན་ཕན་ཚུན་གོ་བརྡ་འཕྲོད་ཀྱི་རེད། ད་རྣམ་པ་གཉིས་ལྟ་བུ་ཆ་མཚོན་པ་ན་ད་ལྟའི་ཆ་ལ་ཡ་ད་འབུམ་རམས་པའི་ཉམས་ཞིབ་གནང་བཞིན་པ་རེད་བ་ལ། རིང་མིན་ད་འབུམ་རམས་པའི་གི་བསླབ་པ་མཐར་སོན་བྱས་ནས་སློབ་དཔོན་ཆགས་ཀྱི་ཞིག་རེད་བ། མ་འོངས་པ་ལ་ག་རེ་གནང་རྩིས། ཨོ་ཁེ། དྲི་བ་དཔེ་ཡག་པོ་འདུག་དྲི་བ་དཔེ་མི་སྲིད་ད་ང་རང་ལ་ཁ་ཚ་དགོས་གཏུགས་ཀྱི་དྲི་བ་འདྲ་བོ་ཞིག་འདུག་ད་ང་འདྲ་བོ་ཆ་མཚོན་པ་ཡིན་ན། ནང་ཆོས་ལ་ཐོས་བསམ་སློབ་གཉེར་ཉུང་མཐའ་ལ་ངེད་ཀྱིས་ད་ཀ་ཁ་ག་ནས་འགོ་བཙུགས་ནས་ཟིན་ཏེ་ལོ་27་ད་ངེད་ཀྱིས་ནང་ཆོས་སྒང་ལ་ཐོས་བསམ་སློབ་གཉེར་བྱས་ཚར་རེད། ངེད་དེ་ཡར་ཡོང་པའི་སྐབས་ལ་ད་ང་དངོས་གནས་དཔལ་འབྱོར་འདྲ་བོ་ག་སྐུ་ཅིག་མེད། ཕ་གི་ལ་སྒོར་མོ་5000་མ་ཞིག་འཁྱེར་ཡ་མེད། 2012་ལོ་ལ། ད་ང་དེར་རྒན་ཅིག་ཡོད། ངའི་ཕ་ཡུལ་གཅིག་པ་རྒན་ཅིག་རྒན་ངག་དབང་བསྟན་འཕེལ། ད་ད་ལྟ་སློབ་ཕྲུག་གི་རིག་སྡེ་འགན་འཛིན་རེད། Student Dean རེད། ཁོ་རང་ད་དགེ་ལུགས་སམ་པྲ་དཱ་ཡ་གི་ཧེཌ་ཡང་རེད། ད་ཁོ་རང་ད་ངེད་ཀྱི་སློབ་སྟོན་པ་དེ་ཙམ་མ་རེད། ད་ང་ཝཱ་ར་ཎ་སི་ལ་ད་ལྟ་བར་དུ་སློབ་སྦྱོང་བྱས་ནས་ཡར་བརྒྱུད་རིམ་ཐོན་ནས་འབུམ་རམས་པའི་ས་ཆ་བར་དུ་ཁྲིད་མཁན་ད་ཁོ་རང་རེད། ཁོ་རང་གིས་ང་ལ་མཛུ་གུ་ག་པར་བཙུགས་ནས་ཤར་རེད་ལབ་ནས་དེ་འགྲོ་བཞག་ན་ང་ལ་གྱོང་ཁྱོན་ནས་རག་གི་མི་འདུག་ད་ཁེ་བཟང་མ་གཏོགས། འདི་ཚང་མས་མཁྱེན་གསལ་རེད། ད་ཡིན་ན་ཡང་ད་ང་རང་རྐང་པའི་སྒང་ལ་ལངས་བྱས་ད་ང་རང་གི་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་ལ་ཅིག་ད་ཅིག་བྱེད་ཐུབ་ཡ་ཅིག་དགོས་ཀྱི་ཡོད་ར། ད་ཁྱེད་རང་གི་དྲི་བ་དེ་ཡང་འདི་རེད། ད་འབུམ་རམས་པ་ཅིག་ངེད་ཀྱི་ནང་ཆོས་སྒང་ལ་འབུམ་རམས་པ་ཅིག་བྱས་ནས་མི་སྐྱ་གཅིག་ལ་ནང་ཆོས་ཀྱི་སྡིངས་ཆ་རག་ཡ་ཤིན་ཏུ་ནས་དཀོན་པོ་རེད། ག་ལབ་ན་ང་ཚོ་མི་སྐྱ་ཕྱིན་པའི་སྐབས་ལ་ང་ཚོའི་འཚོ་བ་ཞིག་སྤྲོད་དགོས་རེད། ད་ང་མི་སྐྱ་ཅིག་བྱས་ནས་ད་ཉུང་མཐའ་ལ་ད་མི་འབོར་གཅིག་ད་ཐེ་བའི་བཟོ་ཐུབ་ཡ་ཅིག་ད་ང་དགོས་ཀྱི་ཡོད་ར། ངས་བྱེད་དགོས་ར། ཡིན་ནའི་འདི་བྱེད་ཡ་ལ་ག་རེ་དགོས་ཀྱི་ཡོད་རེད། ང་ལ་ལས་ཀ་དགོས་ཀྱི་ཡོད་རེད། ང་ལ་རྒྱབ་རྟེན་གྱི་ད་ཁ་ལོ་ཅིག་དགོས་ཀྱི་ཡོད་ར། དཔལ་འབྱོར་གྱི་རྒྱབ་སྐྱོར་དགོས་ཀྱི་ཡོད་ར། འདི་ང་ལ་སོ་སོ་རང་ཚུགས་བརྟན་པོ་ཅིག་དགོས་ཀྱི་ཡོད་ར། རེ་བ་བཅངས་པ་ཡིན་ན་ང་ཝཱ་ར་ཎ་སི་ཕྲུ་གུ་ཅིག་ཡིན་པ་སོང་ཙང་རེ་བ་བཅངས་པ་ཡིན་ན་ད་ང་ཝཱ་ར་ཎ་སི་ལ་རེ་བ་བཅངས་ས་ཡོད་ར། ད་ཝཱ་ར་ཎ་སི་ལ་སློབ་སྦྱོང་ད་ག་རང་ཐོན་པ་ཡིན་པ་སོང་ཙང་ད་ག་རང་ནས་དགེ་རྒན་བྱེད་ཡས་ཀྱི་རེ་བ་དེ་ང་ལ་ཡོད་ར། ད་འདི་ཡིན་པ་སོང་ཙང་ད་ང་འདྲ་བོ་ཆ་མཚོན་པ་ཡིན་ན་འབུམ་རམས་པ་ཐོན་ལ་ཉེ་བ་རེད། ཕ་གི་ལ་ད་གཞུང་ནང་བསླབ་མཁན་ཡིན་ན་ད་ང་དགེ་ལུགས་ཁོངས་གཏོགས་རེད། ཆོས་བརྒྱུད་སོ་སོ་སོ་རྙིང་མ་ས་སྐྱ་བཀའ་བརྒྱུད་ཡོད་རེད། ད་དགེ་ལུགས་ཁོངས་གཏོགས་ལ་ཡ་ང་ལ་ཡ་གོ་སྐབས་རག་གི་ཡོད་མ་རེད། ད་ཁྱེད་རང་གིས་དྲི་བ་དྲིས་པ་ནང་བཞིན་ཁྱོད་རང་འབུམ་རམས་པ་ཐོན་ནས་ག་རེ་བྱེད་ཀྱི་ཡིན་པ། ང་ལ་འདི་ལ་ང་འབུམ་རམས་པ་ཐོན་ནས་ང་དྲང་པོ་བཤད་དགེ་རྒན་བྱེད་ཡ་དམིགས་ཡུལ་ཡོད། ད་སྤྱིར་ང་ལ་ནོར་འཁྲུལ་ག་རེ་འདུག་ལབ་སོང་ན། ངའི་སི་ཊི་ཛན་འདི་ནེ་པ་ལི་སི་ཊི་ཛན་བྱས། སློབ་སྦྱོང་བྱེད་ས་གི་ས་ཆ་དེ་རྒྱ་གར་བྱས། སློབ་སྦྱོང་བྱེད་ས་གི་ཁོར་ཡུག་དེ་བོད་པའི་སྤྱི་ཚོགས་ཡོད་དུས་འདི་གསུམ་ལ་ཀམ་བི་ནེ་ཤན་ཁྱོན་ནས་མི་འདུག་ཡང་མིན་ན་རྒྱ་གར་སི་ཊི་ཛན་ད་ངས་འདི་ལབ་ཀྱི་ཡོད་རེད། ད་གལ་སྲིད་རྒྱ་གར་སི་ཊི་ཛན་ད་ཁོ་རང་འདྲ་བོ་ཡིན་ན་རྒྱ་གར་སི་ཊི་ཛན་ཡོད་རེད། རྒྱ་གར་སི་ཊི་ཛན་ཡོད་ན་ཡང་ས་ཆ་མང་པོ་ཡོད་རེད། ད་ཡིན་ནའི་མི་སྐྱ་གཅིག་ལ་དགེ་རྒན་བྱེད་ཡ་ལ་ཡང་ལྟ་སྟངས་གཅིག་ཡོད་རེད། ད་འདི་དཔེ་ཁྱད་པར་ཞེ་པོ་འགྲོ་གི་འདུག་བྱས་ཙང་མཚམས་རེ་འགྱོད་པ་སྐྱེ་མཁན་འདྲ་ཅིག་འདུག་ཡང་འགྱོད་པ་སྐྱེ་ན་ནི་ཡང་ཕངས་མཁན་འདྲ་ཅིག་འདུག་ངས་དུས་ཚོད་ཞེ་པོ་བཏང་ཡིན་འདི་སྒང་ལ། དངོས་གནས་གསུམ་ང་དུས་ཚོད་བཏང་རྒྱུ་ཡོད་ར། ངེད་ཀྱི་ཨེ་ནར་ཇི་ངེད་ཀྱི་ད་ག་རེ་ཀོ་ལི་ཊི་ཊའིམ་སི་པེན་ཌི་བྱེད་རྒྱུ་ཡོད་ར། འདི་ད་ལྟ་ཝེ་ལིའུ་མེད་རྒྱུ་ཆགས་ར། ད་འདི་ང་དཔེ་ཕངས་ཀྱི་འདུག་ཡ། ད་ང་འཚོ་བ་སྐྱེལ་ཡག་ཆེད་དུ་ང་ལས་ཀ་ག་རེ་ཡིན་ནའི་ང་བྱེད་དགོས་ཀྱི་ཡོད། ད་ང་ཐ་ན་ངེད་ཀྱི་ཟ་ཁང་འཇུས་དགོས་ནས་གས་ཆག་དགོས་ཡོད་ན་ངས་བྱེད་འགྲོ་གི་རེད། ད་ངས་བྱེད་ཐུབ་ཡག་གི་ང་ལས་ཀ་གསར་པ་འགོ་བཙུགས་ཀྱི་ཡིན་ལབ་པ་སོང་ཙང་གས་ཆག་འགྲོ་དགོས་ཡོད་ན་ངས་འགྲོ་ཡག་གི་ཐབས་ཤེས་བྱེད་ཀྱི་རེད། ད་འདི་ང་གདེང་ཚོད་ཡོད། ང་རང་སྤོབས་པ་ཡོད། ང་རང་བྱེད་ཀྱི་ཡིན། སྤྱིར་བཏང་དང་པོ་ང་རང་བོད་ཡིག་གི་ད་སྐད་དང་རིག་གཞུང་ད་ང་རང་ཚོ་རིག་གཞུང་གཅིག་པ་ཆགས་བསྡད་ཡོད་ར། དེའི་སྒང་ལ་དམིགས་བསལ་གྱི་ད་ལྟ་ལོ་འདི་ག་མང་པོ་ཞིག་སློབ་སྦྱོང་བྱས་རེད། དེ་ནས་ཡིན་ཙང་མ་ད་ང་རང་ཚོ་ལུང་པ་ཆ་བཞག་ན་སྐད་དང་རིག་གཞུང་གཉིས་ཀ་ཐོག་ནས་དཔེ་ལུང་པ་ལ་ཞེ་པོ་ཅིག་ཡོད་མ་རེད་ར། སྦྱང་མཁན་ཡོད་མ་རེད། མི་ཚོ་གོ་རྟོགས་ཡང་ཡོད་མ་རེད། དེ་འདྲ་ཡིན་ཙམ་པ་ལ་ད་ང་རང་ཝཱ་ར་ཎ་སི་སྔོན་མ་སྦྱང་དུས་ཙམ་པ་ལ་ང་ག་དུས་ནས་བསམ་གྱི་ཡོད། ད་སོ་སོ་ཕ་ཡུལ་ལ་འགྲོ་བྱས་ནས་མི་མང་ཚོ་ལ་ད་ཨ་ནི་ཆོས་ཀྱི་གོ་རྟོགས་དང་ད་ནང་བཞིན་གྱི་ད་སྐད་ཀྱི་ད་ང་རང་ཚོ་ད་ཅིག་ཀ་ཁ་གང་ལབ་དགོས་ཡིན་ན་འདྲ། གང་ལྟར་ག་རེ་ལབ་དགོས་ཡིན་ན་འདྲ། ཁོང་ཚོ་ལབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། བསམ་པ་ནང་བཞིན་ང་གུང་སེང་འགྲོ་དུས་ཙམ་པ་ལ་ལབ་ཀྱི་ཡོད། ང་རང་གི་རོགས་པ་ཚོ་ལ་ལབ་ཀྱི་ཡོད། ཨ་ནི་ཆོས་འདྲ་བོ་ཡིན་ས་ན་དམིགས་བསལ་གྱི་ད་སྤོ་རྨོ་དང་དེ་ཚོ་ལ་ལབ་ཀྱི་ཡོད། ཨ་ནི་ང་རང་ཚོའི་ད་སྐད་ཡིག་འདྲ་བོ་ཡིན་ས་ན་རོགས་པ་དང་དེ་ཚོ་ལ་ལབ་ཀྱི་ཡོད། ཨ་ནི་ང་རང་གི་དེ་དུས་ནས་དེ་དུས་ང་དམིགས་ཡུལ་ག་རེ་ཡོད་ལབ་ན། མ་འོངས་པ་ལ་ད་ཝཱ་ར་ཎ་སི་མཐར་ཕྱིན་ཚར་བའི་རྗེས་ལ་ང་ཚོ་ཕར་ལ་ད་ལྟ་HBCS སློབ་གྲྭ་ཡོད་རེད་ལབ་སོང་། ཨ་ནི་ད་ནང་བཞིན་གྱི་ད་ལྟ་ཨ་ནི་ལ་དྭགས་མཚན་ཉིད་སློབ་གྲྭ་གི་ཨ་ནི་བྷ་རན་ཆི་སློབ་གྲྭ་ཆུང་ཅིག་ཡོད་རེད། འཛིན་གྲྭ་ལྔ་པ་བར་དུ་ཅིག་ཡོད་རེད། ཨ་ནི་ང་ནི་དེ་ནས་གང་རུང་ལ་རྒན་ལགས་བྱེད་དགོས་བསམ་ནས་ང་རང་དང་པོ་དམིགས་ཡུལ་དེ་ནི་འདྲ་བོ་ཞིག་ཡིན། ཨ་ནི་འདི་བྱས་ད་ང་རང་ཝཱ་ར་ཎ་སི་ལ་སྦྱངས་ནས་ཨ་ཅཱརྱ་ཚར། ཨ་ཅཱརྱ་ཚར་ཚར་བའི་རྗེས་ལ་ང་ལོ་གཅིག་ཟླ་བ་8་རིང་ལ་ད་ལྟ་འདི་ལ་གཏོང་ལེན་ལ་སློབ་གྲྭ་ཡོད། གཏོང་ལེན་སློབ་གྲྭ་ལ་ངས་ཁོང་ཚོ་ལ་རིགས་ལམ་བསླབས་རེད། ཧིན་དི་ཐོག་ནང་ལ་རིགས་ལམ་བསླབས་རེད། ད་ལྟ་ངའི་ཚབ་ལ་ཀུན་དགའ་ལགས་ཅིག་ཁོ་རང་གིས་ད་ལྟ་ཕྱག་ལས་གནང་བསྡད་ཡོད་རེད། དེ་ལ་ང་རིགས་ལམ་བསླབས་རེད། སྐབས་དེ་དུས་ཨ་ནི་ང་ད་ང་གཏོང་ལེན་ལ་མ་སླེབས་སྔོན་ལ་ང་རང་ཚོ་ལུང་པ་ལ་འགྲོ་བྱས་ཨ་ནི་ཕར་ལ་ལས་ཀ་འདྲ་བོ་བྱེད་དགོས་བསམས། བསམས་དེ་ནས་ང་ལས་ཀ་ང་རང་ཚོ་ལུང་པ་གི་དེ་འདྲ་ཚོགས་པ་གི་དེ་འདྲ་ཚོགས་གཙོ་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡ་མ་བྱེད་དུས་ཙམ་པ་ལ། ང་ཚོ་HBCS སློབ་གྲྭ་ལ་ཨ་ནི་དགེ་རྒན་འདྲ་བོ་བྱས་སོང་ན་ཨ་ནི་ད་ཁོས་ལབ་པ་ནང་བཞིན་གྱི་ཐུག་ས་ང་ཚོ་ཡང་འཚོ་བ་སྒང་དེ་ཐུག་དགོས་འདུག་ཡ། ཡིན་དུས་ཙམ་པ་ལ་HBCS སློབ་གྲྭ་ལ་ཟླ་བ་གཅིག་ལ་6000་ཡིན་ན་8་ཡིན་དེ་ནི་ཅོག་ཞིག་རེད་འདུག་ར། དེ་ནི་ངས་བསམ་སོང་གི་ད་ང་འདི་སྒང་ལ་ཨ་ནི་ཁོང་ཚོ་ལ་ད་སྐད་དང་རིག་གཞུང་དེ་ནི་བསླབ་བྱས་ནས་ཕར་ལ་ཡི་གེ་བསླབ་བྱས་ནས་བསྡད་བྱས་ཨ་ནི་6000་8་ལ་ང་ལ་དགེ་སྐོས་ཡོང་ས་མ་རེད་བསམ་སོང་ར། ང་རང་ཡང་རྗེས་མ་ད་འཚོ་བ་ཞིག་ལྟ་དགོས་ར། དེ་ནས་ཡིན་ཙང་མ་ངས་བསམ་བློ་བཏང་ཡིན། ང་འདི་ལ་དེ་འདི་ལ་ག་ས་གཏོང་ལེན་ལ་ཡི་གེ་བསླབ་ནས་དེ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གསུང་ཆོས་ཀྱི་སྐབས་ལ་ནི་ང་ཚོ་ལུང་པ་ནས་ང་ཚོ་ཚོགས་གཙོ་དང་ད་ལུང་པ་ག་ཅིག་ཚོགས་པ་ཚོགས་གཙོ་ཡོད་ར། ཁོང་ཚོ་གསུང་ཆོས་ཞུ་གར་ཕེབས་ཤག་སྐབས་དེ་དུས་ཁོང་ཚོ་ལབ་ཡི་འདུག་ད་ཁྱོད་འདི་ལ་བསྡད་ནས་ག་རེ་བྱེད། ཁྱོད་འདི་ནས་ད་ནང་ཆོས་སྒང་ལ་ཡིན་ན་འདྲ། ད་སྐད་ཡིག་སྒང་ལ་ཡིན་ན་འདྲ། ད་ང་ཚོ་ལུང་པ་ལ་ཡོད་མ་རེད། ཨ་ནི་ཁྱོད་ཕར་ལུང་པ་སློབ་གྲྭ་ལ་སླེབས་དགོས་རེད་ལབ་ནས་ལབ་ཀྱི་འདུག་ངས་ལབ་ཡིན། ང་སླེབས་ད་ང་སླེབས་ས་རེད་ལབ་ཡིན་པ། ཡིན་ན་ཡང་ང་འཚོ་བ་ཡང་ཅིག་ལྟ་དགོས་རེད་ལབ་ཡིན་པ། ང་ཚོའི་HBCS སློབ་གྲྭ་ལ་ཨ་ནི་གླ་ཆ་དཔེ་ཉུང་ཉུང་རེད་འདུག་ལབ་ཡིན་པ། ཨ་ནི་ང་སླེབས་ཐུབ་ས་མ་རེད་ལབ་ཡིན་པ། ཡ་ཨ་ནི་ཁོང་ཚོ་ག་རེ་ལབ་ཀྱི་འདུག་ལབ་ན། ད་ལྟ་ལ་དྭགས་མཚན་ཉིད་སློབ་གྲྭ་ཞིག་ཡོད་ར། དེ་ནང་སླེབས་ན་ལབ་ཀྱི་འདུག་ཨ་ནི་ངས་ལབ་ཡིན་པ། དེ་ནང་ད་ང་སླེབས་དགོས། ཨ་ནི་ལ་དྭགས་མཚན་ཉིད་སློབ་གྲྭ་སླེབས་ན་ལ་དྭགས་མཚན་ཉིད་སློབ་གྲྭ་གི་ད་ལྟ་དགེ་རྒན་གྱི་ས་མིག་དེ་ནས་འདོན་དགོས་ད། ཨ་ནི་དེའི་སྒང་ལ་ཁོང་ཚོ་གིས་ད་ལྟ་ལ་དྭགས་མཚན་ཉིད་སློབ་གྲྭ་སྐད་ཆ་བཤད་བྱས་ནས་ང་ཁོང་ཚོ་ང་རང་ཚོ་ལུང་པ་ལ་དགེ་རྒན་ལ་ཨ་ནི་དགེ་རྒན་དགོས་འདུག་ཨ་ནི་ཁོ་རང་ཚོ་ཕར་འཁྱེར་ཡ་ཡིན་ད་ནི་དེ་ནི་ལབ་སོང་། ལབ་སོང་། ད་ངས་འགྲིག་གི་རེད་ལབ་ཡིན་པ། གལ་སྲིད་ཁྱོད་ཚོ་ཨ་ནི་འདྲ་བོ་བྱུང་ན་ང་སླེབས་དགོས་ལབ་ཡིན་པ། ང་ཡང་འདོད་པ་ཡོད་ལབ་ཡིན། ཨ་ནི་འདི་དཀྱིལ་མ་ལ་ཨ་ནི་ང་རང་ཚོའི་ཝཱ་ར་ཎ་སི་གི་རྒན་ལགས་ཁོང་ཚོ་གིས་ད་ཉམས་ཞིབ་PhD བྱས་ན་ཡག་པོ་ཡོད་རེད། ཉམས་ཞིབ་བྱས་ན་ཡག་པོ་ཡོད་རེད། དེ་ནི་གསུངས་སོང་ར། དེ་ནི་ཡིན་ཙམ་པ་ཨ་ནི་ང་ཝཱ་ར་ཎ་སི་སླེབས་བྱས་ད་ལྟ་ནང་དོན་རིག་པ་སྒང་ཉམས་ཞིབ་བྱེད་བསྡད་ཡོད། ཨ་ནི་མ་འོངས་པ་གི་དམིགས་ཡུལ་ད་ལྟ་ཏན་ཏན་མེད། ག་རེ་བྱེད་དགོས་ཡོད། ག་རེ་བྱེད་དགོས་མེད། ཨ་ནི་འགྲོ་བཞིན། ལགས། ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་ད་ག་དུས་ཡིན་ན་ཧི་མ་ལ་ཡ་གི་མི་རིགས་ལ་ཡ་བཀའ་སློབ་ཕེབས་བསྡད་ཡ་དེ་ད་མ་འོངས་པ་ལ་ད་བོད་ཀྱི་ད་ནང་བསྟན་རིག་པ་རེད། ད་ནང་བཞིན་རིག་གནས་དེ་གི་དེ་ཅིག་བདག་པོ་རྒྱག་མཁན་དེ་ཧི་མ་ལ་ཡ་ལ་ཁུལ་གྱི་ཡོད་དེ་ཉིད་ཀྱི་མི་རིགས་དེ་ཚོ་དེ་ཡིན་ལབ་ནས་རྒྱལ་བ་རིན་པོ་ཆེ་བཀའ་ག་དུས་ན་ཅིག་ཕེབས་དུས་དམིགས་བསལ་གྱི་ཧི་མ་ལ་ཡ་མི་རིགས་དང་མཉམ་དུ་མཇལ་འཕྲད་ཅིག་གནང་སོང་ན་བཀའ་སློབ་དེ་ཕེབས་ཕེབས་རོགས་ར། ད་རྣམ་པ་གཉིས་འདྲ་བོ་བྱས་པ་ན་ད་སོ་སོའི་གི་རིག་གནས་དེ་གི་དེ་ཐོག་ལ་ལོ་སྟོབས་ན་དེ་སློབ་སྦྱོང་བྱས་རེད། ད་མ་འོངས་པ་ལ་ཡ་ད་སོ་སོ་ལ་འགན་ག་རེ་ཡོད་བསམ་གྱི་འདུག་ ད་ལོ་འདི་གམ་ང་ཚོ་སློབ་སྦྱོང་བྱས་རེད། ད་གང་ལྟར་ག་རེ་ཤེས་ཀྱི་ཡོད་མེད་གང་ལྟར་ང་ཚོ་སློབ་སྦྱོང་བྱས་རེད། བྱས་ཡོད་ཙང་ད་ང་རང་ཚོ་མ་འོངས་པ་ལ་འགན་དེ་ང་རང་ཚོ་ད་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱས་ད་ང་ཚོ་འགན་ཆེ་ཤོས་ཆགས་ཡོད་ར། ག་ཅི་ལབ་ན་ད་བོད་ཀྱི་སྐད་དང་རིག་གཞུང་དེ་ཨ་ནི་དེ་སྒང་ལ་ད་སློབ་སྦྱོང་བྱེད་མཁན་དང་དེ་ནི་དཔེ་ཉུང་ཉུང་རེད་ར། ཉུང་ཉུང་ཡིན་པའི་ནང་ནས་ང་ཚོས་དེ་བྱེད་ཡ་གི་ང་ཚོ་གོ་སྐབས་རག་རེད། གོ་སྐབས་རག་ནང་བཞིན་ད་དེ་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་དེ་རྦད་རྩ་ཆེན་པོ་ཡང་རེད། འཛམ་གླིང་ཡོངས་ལ་འཛམ་གླིང་སྤྱི་ལ་ཕན་པའི་ད་ནོར་ཅིག་ཆགས་བསྡད་ཡོད་རེད་ར། དེ་ནས་ཡིན་ཙང་མ་དེ་ང་ཚོ་བདག་པོ་རྒྱག་དགོས་ཡ་དང་དེ་སྲུང་སྐྱོབ་བྱེད་དགོས་ཡ་དང་དེ་གོང་འཕེལ་གཏང་དགོས་ཡ་དང་དེ་ང་ཚོ་དཔེ་གལ་ཆེན་པོ་རེད། ད་འདི་འདྲ་བོ་ཅིག་སྒང་ལ་ལས་ཀ་བྱེད་ཡ་གི་གོ་སྐབས་བྱུང་ན་ད་དཔེ་ཡག་པོ་རེད་བསམ་གྱི་འདུག་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། བོད་པ་ཉུང་རུ་ཉུང་རུ་འགྲོ་ཡོང་དུས་བོད་པའི་རིག་གཞུང་བདག་པོ་རྒྱག་མཁན་དེ། རིག་གཞུང་ག་ཚོད་རྩ་ཆེན་པོ་རེད་ལབ་ནས་ཕན་ནས་ཕན་གྱི་མ་རེད། ཡིན་ནའི་རྩ་ཆེན་པོ་ཡིན་པ་དེ་བདག་པོ་རྒྱག་མཁན་དགོས་རེད། བདག་པོ་རྒྱག་མཁན་མི་དེ་གས་དེ་བོད་ནས་ཡོང་མ་ཐུབ། དེ་ནས་ཕྱི་རྒྱལ་ལ་འགྲོ་བྱེད་དུས། ཕྱི་རྒྱལ་འགྲོ་དུས་རིག་གཞུང་གཞན་དག་དང་མི་དང་མཉམ་དུ་ཐིམ་འགྲོ་དུས། སོ་སོའི་རིག་གཞུང་བདག་པོ་རྒྱབ་ཐུབ་ཡའི་དུས་ཚོད་རག་གི་ཡོད་མ་རེད། ད་སྡེ་བ་ལ་ཡོད་རྒྱུ་གི་མི་ཁ་ཤས་ཅིག་སོ་སོའི་རིག་གཞུང་གི་ཐོག་ལ་ཉམས་ཞིབ་བྱེད་བསྡད་མཁན། སོ་སོའི་རིག་གཞུང་ཐོག་ལ་སློབ་སྦྱོང་བྱེད་བསྡད་མཁན། རིག་གཞུང་བདག་ཉར་བྱེད་བསྡད་མཁན། བོད་པ་གཅིག་པོ་མ་ཡིན་པ་ཧི་མ་ལ་ཡ་རི་རྒྱུད་དང་བཅས་པ་ཆ་ཚང་ལ་གོ་སྐབས་སྤྲད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ང་ག་རེ་འདྲ་བོ་ཆ་བཞག་པ་ཡིན་ན། བོད་པའི་གི་ད་ལྟ་སམ་བྷོ་ཊ་སློབ་གྲྭ་རེད། ག་བ་རེད། བོད་གཞུང་གི་ལས་ཀ་རེད། འདི་འདྲའི་ག་བ་ཡིན་པ་ཡིན་ན། གི་རིན་བུག་དང་རང་བཙན་ལག་དེབ་དང་ཨ་ནི་འདི་ཚོ་སྟོན་ཤོག་ལབ་ཀྱི་འདུག་འདི་ཚོ་སྟོན་ཤོག་ལབ་དུས་ད་ང་ཚོ་འདྲ་བོ་ལ་ཡོད་མ་རེད། ཁོ་ཚོ་ལ་ཡོད་མ་རེད། ཡིན་ན་ཡང་ང་ཚོ་འདྲ་བོ་ལ་ད་བོད་པ་གཅིག་པོ་ཡིན་པ་ཡིན་ན་བོད་པ་ཆ་ཚང་ལ་ཡ་ཨིན་ཇི་ཡག་པོ་ཡོད་ཡོད་དང་ཧིན་དི་ཡག་པོ་ཡོད་ཡོད་དང་སཾ་སྐྲྀ་ཏ་པཱ་ལི་ཡག་པོ་ཡོད་དེ་འདྲ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་བོད་པའི་ཧི་མ་ལ་ཡའི་རི་རྒྱུད་འདི་གའི་དེ་ལ་རིག་གཞུང་གཅིག་པ་ཡིན་པ་སོང་ཙང་། ང་ཚོ་རིག་གཞུང་གཅིག་པ་ཡིན་པ་སོང་ཙང་། བོད་པའི་མི་ལ་མེད་པའི་ཆ་རྐྱེན། ཧིན་དི་དང་པཱ་ལི་དང་སཾ་སྐྲྀ་ཏ་འདི་གའི་དེ་དཔེ་ཡག་པོ་མཁྱེན་ཡོད་རེད། བྱས་ཙང་འདི་འདྲའི་ཁྱད་ཆོས་ཡོན་ཏན་གྱི་ཡོད་མཁན་གྱི་སྤུ་གུ་འདི་འདྲས་ཡང་བོད་པའི་སམ་བྷོ་ཊ་ལ་སོགས་པ་དང་སློབ་གྲྭ་དང་འདི་གའི་དེ་ལ་ཡ་ཁོ་རེད། ད་ཆ་རྐྱེན་ཡོད་ན་ད་བོད་པ་སྤུ་གུ་ལ་ཡག་ཤོས་བྱེད། ད་མེད་པ་ཡིན་ན་ཨ་ནི་ཅིག་ཧི་མ་ལ་ཡ་རི་རྒྱུད་ཀྱི་འདི་གའི་དེ་ཁོངས་གཏོགས་འདི་གའི་དེ་མི་འདི་གའི་དེ་ལ་ཡ་གོ་སྐབས་འདི་འདྲས་ཅིག་བསྐྲུན་ཐུབ་པ་ཡིན་ན། ང་ཚོའི་གི་བོད་པའི་རིག་གཞུང་བདག་པོ་རྒྱག་མཁན་གྱི་རིགས་གཅིག་རེད། ད་ཁོང་ཚོ་ཡིན་པ་ཆ་ཞོག་ད་ང་མི་རིགས་ཀྱི་ཆ་ནས་བོད་པ་མ་རེད། ཡིན་ནའི་ངའི་རིག་གཞུང་དང་ངེད་ཀྱི་ཁྲག་གི་རྒྱུད་པ་དང་འདི་གས་ཀྱི་ཆ་ནས་ངས་བོད་པ་རེད། ང་ཤར་པ་འདི་ཡ་རྒྱུད་པ་ཡས་ཐོས་ཐོས་ན་བོད་པའི་རྒྱུད་པ་ནང་འགྲོ་གི་ཡོད་རེད། ཡིན་ནའི་ད་ལྟ་གནས་སྐབས་རིང་གི་འདི་ཆབ་སྲིད་ཀྱི་འགྱུར་བའི་དབང་གིས་ང་བལ་པོའི་སི་ཊི་ཛན་འདི་ནང་ལ་འཛུལ་བསྡད་ཡོད་པ་སོང་ཙང་འགྱུར་བ་བཏང་ཁག་པོ་བྱུང་རེད། ཡིན་ནའི་ངེད་ཀྱི་ཕ་མེས་ཀྱི་ཆོས་དང་རྒྱུད་པ་དང་ཁྲག་གི་ནང་ལོགས་ལ་ནང་ཆོས་ཀྱི་ཁྲག་གི་ཐིགས་པ་འདི་ཡོད་བསྡད་པ་འདི་གསལ་པོ་རེད། ད་འདི་ཡིན་པ་སོང་ཙང་འདི་གས་དེ་ལ་ད་གོ་སྐབས་མང་ཞིག་ཧི་མ་ལ་ཡ་རི་རྒྱུད་ཀྱི་སྤུ་གུ་འདི་གས་དེ་སློབ་སྦྱོང་བསླབ་ཡ་ལ་གོ་སྐབས་མང་ཞིག་ཁོང་ཚོ་ལ་གོ་སྐབས་མང་ཞིག་སྤྲད་པ་ཡིན་ན་ཧི་མ་ལ་ཡ་རི་རྒྱུད་དེ་བོད་པའི་ནང་བསྟན་དང་བོད་པའི་ཆོས་དང་རིག་གཞུང་སྦྱང་ཡ་གི་སྤྲོ་བ་ཆེ་མང་ང་སླེབས་ཀྱི་རེད། ངས་ད་ཅི་ཞུས་པ་ནང་བཞིན་རེད། མི་100གཅིག་གིས་ནང་ཆོས་སྦྱངས་ནས་སྡིངས་ཆ་ནང་ལོགས་ལ་མི་100གཅིག་ནང་ཆོས་བསླབས་ནས་བསྡད་བསྡད་རྒྱུ་དཔེ་དཀོན་པོ་ཡོད་རེད། བྱས་ཙང་མི་100ནང་ཆོས་བྱེད་ཡ་གི་མ་སི་ཊར་ཡིན་ནའི་རེད། བེ་ཅི་ལར་ཡིན་ནའི་རེད། འདི་ག་རེ་ཟ། PhD ཡིན་ནའི་རེད། ནང་ཆོས་བྱེད་མཁན་དཔེ་ཉུང་རུ་ཉུང་དུ་འགྲོ་གི་ཡོད་རེད། ད་ལྟ་ཝཱ་ར་ཎ་སི་ཆ་མཚོན་པ་ཡིན་ན་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། འདི་ཉུང་དུ་འགྲོ་ཡ་གི་གནས་སྟངས་ག་པར་ཐུག་བསྡད་ཡོད་ལབ་སོང་ན་སྡིངས་ཆ་ཡོད་མ་རེད། ང་གཞས་ག་ཚོད་ཡག་པོ་འཁྲབ་ཤེས་ཀྱི་ཡོད་ན་ང་ལ་གཞས་འཁྲབ་ས་གི་སྡིངས་ཆ་མེད་ན། ངས་ད་ག་རང་རེད་བ་ད། བསྟན་འཛིན་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། ད་ཅིག་ནང་དོན་རིག་པའི་ཐོག་ལ་སློབ་སྦྱོང་བྱེད་པ་ན་གོ་སྐབས་དགོས་ཀྱི་འདུག་གོ་སྐབས་ཅིག་རྗེས་མ་ད་མ་འོངས་པ་ལ་སི་ཀོབ་ཅིག་དགོས་ཀྱི་འདུག་རེད་ལ། ར་ཅིག་འགྲོ་ས་ཅིག་དགོས་ཀྱི་འདུག་ལབ་ནས་རྣམ་པ་ཚོས་སོ་སོའི་གི་མྱོང་བ་དང་སོ་སོའི་གི་ཉམས་མྱོང་ལ་དཔག་པའི་འདུག་གསུངས་པ་ནང་རེད་དེ། ཡིན་ན་ཡང་ད་ཅིག་ཁྱེད་རང་གིས་སློབ་སྦྱོང་གནང་ཡ་དེ་ཡང་ནང་དོན་རིག་པ་དང་ད་ཅིག་ནང་པའི་གི་བསྟན་པ་དེ་དང་འབྲེལ་བའི་ཐོག་སློབ་སྦྱོང་ཞིག་གནང་ཡོད་རེད། ཨ་ནི་ཅིག་དེ་སྔོན་ལ་ཁྱེད་རང་གིས་འདུག་གསུངས་ནང་བཞིན་སོ་སོའི་ལུང་པ་ལྟ་བུ་ཆ་མཚོན་པ་ན་ཨ་ནི་ད་ཅིག་བརྒྱ་ཆ་ནང་ནས་མང་བ་དེ་བལ་པོའི་མི་རིགས་ཆགས་འདུག་ག་སུ་བལ་ལ་རིག་གནས་བརླག་འགྲོ་ཡ་དང་དེ་འདྲས་ཅིག་ད་ཅིག་གནས་སྐབས་ཀྱི་རིང་ལ་ཡ་ད་ཅིག་སོ་སོའི་གི་འཚོ་བ་དང་སོ་སོའི་གི་ལས་ཀ་ཅིག་མ་རག་པ་ཡིན་ན་ཡང་ཅིག་སོ་སོའི་ལུང་པ་ལ་འགྲོ་བྱས་ནས་སོ་སོའི་སྦྱངས་བཞག་པའི་སློབ་སྦྱོང་དེ་གའི་དེ་མ་ཡི་ལ་ཡ་ཅིག་ཕན་ཐོགས་ཡ་དང་དེ་འདྲས་ཀྱི་ཅིག་བསམ་བློ་དེ་འདྲས་ཡོང་གི་འདུག་རེད། ད་ང་ཕར་འགྲོ་བ་ཡིན་ན་ལུང་པའི་བླ་མ་ཆགས་ཡ་རེ་བ་ཡོད། ག་རེ་བྱས་ལབ་ན་ང་ཚོའི་ལུང་པའི་ནང་ལོགས་ལ་མི་100ཡིན་གྱི་ཡིན་གྱི་ལ་ཆོས་ཞབས་བརྟན་རྒྱུག་ད་ཡང་ང་ཞབས་བརྟན་ཤེས་ཀྱི་མེད། ད་འདི་སྡུག་ཤོས་ཆགས་རེད། ཞབས་བརྟན་ཞིག་དང་འདི་ཚོ་མ་ཤེས་ན་ཨ་ནི་ད་ཁྱོད་རང་གྲྭ་པ་འགྲོ་རྒྱུ་འཕྲོ་བརླག་འགྲོ་ཤག་ལབ་ཀྱི་རེད། ག་རེ་བྱས་ན་ཕ་གི་གི་ཕ་མེས་ཀྱི་ཆོས་བརྒྱུད་འདི་གའི་དེ་ང་དྲང་པོ་བཤད་ན་ཕ་མེས་ཀྱི་ཆོས་བརྒྱུད་དང་པོ་དེ་ཧིན་དུ་རེད། ག་ལབ་ན་ངེད་ཀྱི་ལུང་པའི་མི་ཆ་ཚང་ཧིན་དུ་གི་འདི་བྱས་པ་སོང་ཙང་རཱམ་དང་ལག་ཤི་མན་དང་འདི་ཚོར་མཆོད་པ་བྱེད་ཀྱི་རེད་ཤིབ་ཇི་ལ། ད་ང་ཚོ་གྲྭ་པ་མ་འགྲོ་སྔོན་ནས་འདི་ལ་མཆོད་པ་བྱེད་དགོས་རེད། ད་ང་དྲན་གྱི་འདུག་མིག་གིས་མཐོང་དུས་ཆུང་ཆུང་ལ་ར། ད་ང་ཚོ་དགོན་པ་ནས་ཡར་སླེབས་པའི་སྐབས་ལ་ཕ་གི་ལ་བཞག་བཞག་གོང་ས་མཆོག་གི་སྐུ་པར་འདི་ཚོ་ང་ཚོའི་དགོན་པ་ལ་འགྲོ་ནས་ཡར་སླེབས་ནས་བཞག་རྒྱུ་རེད། ད་དེ་བཞག་ཡོང་དུས་འདི་མཉམ་དུ་རཱམ་དང་ལག་ཤི་མན་བཞག་བཞག་བླ་མ་ངེད་ལ་ཡིན། ད་ཧིན་དུ་བྱེད་མཁན་ནི་ཧིན་དུ་གཙང་མ་བྱེད། ནང་པ་བྱེད་མཁན་ནི་ནང་པ་གཙང་མ་བྱེད། གཉིས་ཀ་ཡོང་ཡ་ཡོད་མ་རེད་ལེ། ད་ ད་དེ་ང་ཚོ་ཤེས་པའི་གུ་འདི་ར། ད་ང་ཚོས་འདི་འདྲའི་རིགས་ཏེ་ཤེས་ཐུབ་ཀྱི་ཡོད་རེད། ད་ང་ཚོའི་ལུང་པ་ལ་ཡ་ཆོས་ཀློག་ག་འགྲོ་ཡ་ད་འདི་ཚོ་ཆ་ཚང་གྲྭ་པས་བྱེད་ཀྱི་ཡོད་མ་རེད། མི་སྐྱ་བྱེད་ཀྱི་ཡོད་རེད། སྐྱེ་དམན་སྤུ་གུ་ཡོད་རེད། སྐྱེ་དམན་དང་སྤུ་གུ་དང་ཆ་ཚང་གི་ཆོས་ཀློག་ཐུབ་ཀྱི་ཡོད་རེད། ཀློག་བྱས་ཆོས་ཀློག་བྱས་ཞབས་བརྟན་བྱེད་ག་འགྲོ་ཆ་ཚང་བྱེད་ཀྱི་ཡོད་རེད། ཌཱ་རུ་དྲིལ་བུ་དཀྲོལ་ཆ་ཚང་བྱེད་ཀྱི་ཡོད་རེད། ད་ང་ཌཱ་རུ་དྲིལ་བུ་འདི་འདྲས་དང་ཆོས་ཀློག་ཡ་འདི་ཚོ་ངས་ཤེས་ཀྱི་རེད། ཌཱ་རུ་དྲིལ་བུ་དཀྲོལ་ཤེས་ཀྱི་མེད། ཞབས་བརྟན་རྒྱུག་ཤེས་ཀྱི་མེད། དྲང་པོ་བཤད་ཡིན་ད། ཆུང་ཆུང་སྒང་ནས་ཕ་གི་ལ་ནང་དོན་རིག་པ་མཚན་ཉིད་རིག་པ་ཁོ་རང་སྒང་ལ་སྦྱངས་ནས་འདི་བྱས་པ་སོང་ཙང་ཞབས་བརྟན་བྱས་ཏེ་ཆོ་ག་ཕྱག་ལེན་སྒང་ལ་ང་འགྲོ་མེད་པ་སོང་ཙང་འདི་ཁག་པོ་འདུག་ར། ད་ང་ཡ་གི་ལ་བསྡད་པ་ཡིན་ན་ད་འཇིག་རྟེན་ཆོས་སྐད་ཅིག་བྱས་ནས་བསྡད་ཐུབ་ཡ་དེ་ད་ཡོད་རེད། ད་ངས་བོད་སྐད་ཅིག་ཤེས་ཀྱི་ཡོད་པ་སོང་ཙང་བོད་དང་ནས་བལ་པོའི་བར་ལ་ཡ་ས་མཚམས་བར་ལ་ཚོང་འབྲེལ་འདྲ་ཅིག་བྱེད་ཐུབ་ཀྱི་རེད། སྐད་ཡག་པོ་ཡོད་པ་སོང་ཙང་འདི་གིས་བྱེད་ཐུབ་ཀྱི་རེད། འདི་འདྲ་ཅིག་མ་གཏོགས་ཅིག་གིས་ད་ངས་ཁོང་ཚོ་ལ་ཀ་ཁ་བསླབ། རིག་གནས་བསླབ། བོད་པའི་གི་ཀ་ཁ་སྦྱངས་པའི་ལུགས་ཡོད་སྐོར་ཡོད་མ་རེད། སོ་སོས་སྦྱངས་བཞག་པ་དེ་གང་ལྟར་ཕ་ཡུལ་ལ་ད་ཅིག་ཐུགས་ཕན་གསོ་ཐུབ་མ་རེད་ལབ། ངེད་ཀྱིས་སྦྱངས་བཞག་རྒྱུ་དེ་བེད་སྤྱོད་བཏང་ས་དེ་ད་ངའི་ལུང་པ་ལ་མ་རེད། ད་ངའི་ལུང་པ་ལ་ཆ་མཚོན་པ་ཡིན་ན་ད་PhDཐོན་མཁན་ང་མོ་ཞིག་ཡོད་མ་རེད་ད། PhDགཅིག་པོ་མ་རེད། Academic University Level ལ་འགྲོ་མཁན་ང་མོ་ཞིག་ཡོད་མ་རེད་ད། ད་འདི་མེད་དུས་ད་ཡོད་མ་རེད་ད། ངེད་ཀྱི་ད་སྤུན་ཀྱག་ད་དེ་ཚོ་སོ་སོའི་མིང་ཡང་བྲིས་ཐུབ་མ་རེད། ད་ང་རང་ད་མི་ལུང་པ་འདི་འདྲས་ཀྱི་མི་ཌལ་ཀི་ལཱ་སི་ནས་ང་ཐོན་རྗེས་ང་རང་ཆོས་ནང་པའི་བསྟན་པ་དང་རྗེས་དགེ་བའི་བཤེས་གཉེན་ཡག་པོ་འདུག་རྗེས་སློབ་སྦྱོང་བྱས་འདི་འདྲས་ཀྱི་གོ་སྐབས་རག་ད་ང་བསོད་བདེ་ག་ཚོད་ཟིན་མེད་དེ་ང་ཚོད་དཔག་བྱེད་ཐུབ་མི་འདུག་དྲང་པོ་བཤད་ད་བསོད་བདེ་བསོད་ནམས་བྱས། ད་ཡིན་ན་ཡང་སོ་སོ་གི་མི་རིགས་ཀྱི་ཆེད་དུ་ད་བྱེད་ཐུབ་མ་སོང་སྟེ་སོ་སོ་གི་རིག་གཞུང་གཅིག་པ་གི་ཆེད་དུ་ད་ད་ལྟ་བར་དུ་བྱས་ཡིན་ལ། ད་ང་མ་འོངས་པ་འཚོ་བ་གི་ཆེད་དུ་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ནང་ཆོས་སྦྱངས་བཞག་རྒྱུ་དེ་ངའི་མི་ཚེ་ནང་ལོགས་ལ་ངས་ཉམས་ལེན་སྐྱེལ་གྱི་རེད་ད། མི་ཚེ་ནང་ལོགས་ལ་ཉམས་ལེན་སྐྱེལ་བ་མ་ཟད་ང་དཀའ་ངལ་འཕྲད་པའི་སྐབས་ལ་ནང་ཆོས་ལབ་ཡ་འདི་གི་ནང་ལོགས་ནས་མི་རྟག་པ་ལབ་ཡ་འདི་གི་ཞེ་པོ་ཅིག་ཕན་ཐོགས་མྱོང་ཡོད། བྱས་ཙང་འདི་གི་ངེད་ཀྱི་ད་ང་རང་གི་ནང་པའི་བསྟན་པ་ལ་ཞབས་འདེགས་ཞུ་དགོས་བསམ་གྱི་འདུག་སྟེ་ད་སྡིངས་ཆ་དེ་མེད་པ་སོང་ཙང་ཞབས་འདེགས་ཞུ་ཡ་རག་གི་མི་འདུག་ར། ཨ་ནི་ང་རང་ལ་དེ་ལ་བབས་པའི་ད་ག་ལབ་དགོས་རེད། ཐབས་ཤེས་སུ་ཁེལ་མི་འདུག་ཨ་ནི་ད་དེའི་བར་དེ་ལ་ད་ང་ཡང་དྲི་བ་དེ་བྱས། ས་མཚམས་མ་འདྲ་ཅིག་བྱུང་ཡོད། རྣམ་པ་གཉིས་འདྲ་བོ་ཆ་མཚོན་པ་ན་ད་བོད་པའི་སྤྱི་ཚོགས་རེད། བོད་པའི་ཁོར་ཡུག་ནང་ལ་རྒྱུན་རིང་པོ་བཞུགས་རོགས་ཨ་ལ། དེ་ནས་ནུ་ག་སུ་ད་ཅིག་རྣམ་པ་གཉིས་ཀྱི་ངོས་ནས་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་དཀའ་ངལ་ལ་བ་གདོང་ལེན་བྱེད་དགོས་ཡ་གི་ཆེ་ཤོས་འདྲ་བོ་ཅིག་ག་རེ་ཟེར་གི་འདུག་ཁྱེད་རང་ཡིན་ད་དང་། ཁྱེད་དང་། ད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ངེད་ཀྱི་དཀའ་ངལ་ཆེ་ཤོས་ཅིག་ག་རེ་ཐུག་གི་འདུག་ལབ་སོང་ན། ཆུང་དུས་ནས་ཕ་མས་ཀྱི་བསླབ་བྱ་རྒྱབ་སྟངས་དེ་ད་ཁྱོན་ནས་ནོར་ཤག་བསམ་གྱི་ཡོད་རེད་ད། ག་ལབ་ན་ང་ཚོ་ཆུང་དུས་ནས་ཕ་མས་ཀྱི་བསླབ་བྱ་ག་རེ་རྒྱག་གི་ཡོད་རེད། མ་བྱེད་མ་བྱེད་མ་བྱེད་ལབ་ཀྱི་ཡོད་རེད། བུ་འདི་མ་བྱེད་རིག་གི་རེད། བུ་འདི་མ་བྱེད་ཚ་གི་རེད། འདི་བུ་ནི་གཏུབ་གི་རེད། འདི་མ་བྱེད་ཅིག་མ་བྱེད་རྐྱང་རྐྱང་རེད། Western Philosophy ནས་དེང་སང་ལས་ད་གཏམ་དཔེ་སྡུག་ག་ཅིག་སྐྱོར་གི་ཡིན་ད། ཤར་པ་གྲལ་རྒྱག་ན་བོད་པ་འདྲ་རུ་འདྲ་རུ། བོད་པ་གྲལ་རྒྱག་ན་མགོ་སེར་འདྲ་རུ་འདྲ་རུ་ལ་གཏམ་དཔེ་འདི་དངོས་གནས་ཡོད་རེད། བོད་པ་ཟེར་མཁན་འདི་གྲལ་རྒྱག་དུས་ག་རེ་བྱེད་ཀྱི་འདུག་ཕྱི་རྒྱལ་གྱི་ལྟ་གྲུབ་ནས་ལེན་ཡ་འབད་བརྩོན་བྱེད་ཀྱི་འདུག་ངས་བོད་པ་དེ་ཚོ་ཁ་བཏང་པ་མེད་ད། དངོས་པོའི་གནས་ཚུལ་ཞིག་ཕྱི་རྒྱལ་དེ་ནས་ཅིག་ལེན་ཨ་ཐུབ་ད། ཕ་གི་དེ་ཞེ་པོ་ཡིན་པ་འགྲོ་རེད། ཁོ་ཚོ་ཡར་ཐོན་ཅན་གྱི་རྒྱལ་ཁབ་རེད། ཁོ་ཚོ་ང་ཚོ་ལ་དངོས་ལ་ཡོད་རེད། ཡིན་ནའི་ཁོ་ཚོས་ལེགས་ཆ་ལེན་དགོས། ལེགས་ཆ་ལེན་ནས་ང་ཚོའི་སྲོལ་རྒྱུན་དེ་མེད་པ་བཟོ་རྒྱུ་ཡོད་མ་རེད། མ་རྩ་འདི་སྒང་ལ་ཡ་སྐྱེད་ཀ་ལེན་ཡ་ཐབས་ཤེས་བྱས་རོགས། སྐྱེད་ཀ་ཅིག་རག་ནས་མ་རྩ་ཤོར་འགྲོ་གི་འདུག་ན་ཆོ་མི་འདུག་བྱས་ཙང་ངས་ག་ལབ་དགོས་ལབ་སོང་། སློབ་སྦྱོང་ལེན་ཡ་དེ་དངོས་གནས་ཆུང་དུས་སྐབས་ནས་འདི་ལེན་དགོས་འདུག་བྱེད་ལབ་དགོས་འདུག་བྱེད་འདི་བྱེད། རི་བརྡབ། སྣ་ཁུག་ག་ཚད་མགྱོགས་ག་བརྡབ་ན་འདི་ཙིས་ཀྱི་མི་དེ་མེ་ཅོར་ཆགས། འདི་ཙིས་ཀྱི་མི་དེ་མཐོང་རྒྱ་ཐོས་རྒྱ་ཆགས་ནས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མེད་པར་འགྲོ་ཐུབ་ཀྱི་ཡོད་རེད། ཕྱི་རྒྱལ་དེ་ཚོ་ལོ་18་རྗེས་ལ་སོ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 ་རྐང་པ་སྒང་ལ་ག་ཅི་ནས་ལངས་འགྲོ་ཐུབ་ཀྱི་ཡོད་རེད། ང་ཚོའི་བོད་པ་སྤུ་གུ་ཅིག་ལོ་18་རྗེས་ལ་ད་དུང་ལངས་འགྲོ་ཐུབ་ག་ཅི་ནས་རེད། ཨ་མས་ནུ་མ་མ་བཏུང་ཟེར་རེད་ད། གཉིས་པ་དེ། བོད་པ་ལབ་ཡ་དེ་ལ་ན་ཚ་གཅིག་སྡུག་ཅག་ཞིག་འདུག་ད། རེད། བཟང་སྤྱོད་ཀྱི་ཆ་ནས་ཡག་པོ་རེད། ཁེངས་སྐྱུང་བྱེད་ཡ་དེ། ང་ཤེས་ཀྱི་མེད། ང་ཅི་བྱེད་ཀྱི་མེད་ལབ་ཡ་ཅོར། འདི་ལབ་རྒྱུ་མི་འདུག་ང་ཤེས་ཀྱི་ཡོད། ཡིན་ནའི་ངས་ཤེས་པ་དེ་ག་རེ་ཡིན་པ་དེ་དངོས་ཡོད་གནས་ཚུལ་ཡིན་མིན་ང་ཧ་གོ་གི་མེད། ཡིན་ནའི་ང་ག་རང་ཤེས་པ་དེ་ལབ་ཀྱི་ཡིན། དྲང་པོ་དྲང་བཞག་བཤད་ད། གསུམ་པ་དེ་ལ། ངོ་ཚ། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ངོ་ཚ་ནས་དེ་འདི་ང་བྱས་ན་ཉོབ་ཀྱི་འདུག་དཔེར་ན་གཏམ་བཤད་འདྲ་བོ་བྱེད་པའི་སྐབས་ལ་ཡར་ལངས་ནས་བཤད་ཐུབ་ཀྱི་མ་རེད། བོད་པ་ཅིག་ཡར་ལངས་ནས་བཤད་ཐུབ་ཀྱི་མ་རེད། མགོ་སྒུར་གྱི་རེད། འདི་ཅི་ཅི་ཅི་སྡེ་བ་ལ་རེ་རེ་ཅིག་ཟ་ཅིག་བྱེད་བསྡད་ཀྱི་རེད། ག་རེ་ཡོད་རེད། ནོར་ནས་ནོར། ང་ཚོ་སྦྱང་གི་ཡོད་ར། ནོར་གྱི་ཡོད་ར། གལ་ཡོད་མ་རེད། སོ་སོ་གི་ནོར་བ་དེ་ཡང་ཐག་ཆོད་པོའི་ཐོག་ནས་བཤད། རྒྱུ་མཚན་ནོར་རྒྱུ་ཅི་ཡིན། ཕ་བསད་ཀྱི་བུ་ལ་རྒྱུ་མཚན་བཤད་ཡ་ཡོད་རེད། ནོར་ནས་གལ་ཡོད་མ་རེད། ཡིན་ན་ཡང་ག་རེ། ཕ་ཕྱོགས་ནས་གཅིག་འདི་ནས་བསླབ་བྱ་ཞིག་སྤྲད་ཀྱི་རེད། འདི་ལས། འདི་འདྲའི་འདི་འདྲའི་བྱས་ནས་ཡར་རྒྱས་འགྲོ་ཡ་རེད་མ་གཏོགས། ང་རིག་གི་རེད་བསམ་ནས་རྟ་སྒང་ལ་མ་ཞོན། འདི་ནས་རྟ་སྒང་ལ་ཞོན་ཡ་གོ་སྐབས་ཁོ་རང་རག་གི་མ་རེད། བྱས་ཙང་ངས་ཀྱི། ང་ད་བོད་པ་དང་མ་རེད་དེ། བོད་པའི་གི་རིག་གཞུང་གཅིག་པ་ཡིན་པ་སོང་ཙང་བོད་པ་དེ་ཚོ་ད་གཉིད་སད་ཡ་དུས་ཚོད་སླེབས་ཤག་ར། ག་རེ་ལབ་དགོས་འདུག་ན། ངོ་ཚ་ཡ་མི་འདུག་བྱེད་དགོས་འདུག་ངོ་ཚ་དགོས་ས་ལ་ཚ་གི་མི་འདུག་ཚ་མ་དགོས་ས་ལ་ཚ་བསྡད་ཀྱི་འདུག་སྤྱི་ཚོགས་ཆུང་ཆུང་ཅིག་ཡོད་མ་རེད། ལྕགས་རི་བསྐོར་དགོས་འདུག་ལྕགས་རི། བའུན་ཌ་རི་བཟོས་བསྡད་ཀྱི་འདུག་ངའི་རིག་གཞུང་གཅིག་པ། ངའི་ཆོལ་ཁ་གཅིག་པ། ཝཱ་ར་ཎ་སི་གཅིག་པ། ས་ར་གཅིག་པ། བོད་པ་གཅིག་པ། ཨ་རི་དཀྱིལ་གཅིག་གཡུག་ད་ར། ཨ་ནི་དེ་ནས་ཡང་བོད་པ་གཅིག་པ་ག་བ་འདུག་འཚོལ་ག་འགྲོ་གི་རེད། ཡང་ལྕགས་རི་ཆེ་རུ་འགྲོ་གི་རེད། རེད་ད། ཨ་རི་དཀྱིལ་སླེབས་དུས་ཧྥ་རན་སི་དེ་བ་སླེབས་ཡོང་དུས་བོད་པ་གཅིག་པ་ག་བ་འདུག་ལྕགས་རི་ཆེ་རུ་འགྲོ་གི་རེད། ཡང་བོད་པ་གསུམ་ཐུག་ན་ངའི་ཆོལ་ཁ་གཅིག་པ་སུ་རེད་ད། མཐའ་མའི་མཐའ་མའི་ཞིག་ཐུག་ས་དེ་སོ་སོ་གཅིག་པོ་རེད། འདི་གི་ལབ་ཀྱི་འདུག་ལྕགས་རི་མེད་པའི་ཐོག་ནས་ཨོ་པན་མའིན་ཌེཌ་སྒང་ལ་རྒྱུགས་ད། བོད་པའི་སྤྱི་ཚོགས་ནང་ལ་འདི་འདྲ་བྱས་བྱས་འོང་འདི་གི་བཟོས་ཀྱི་འདུག་དྲང་པོ་བཤད། ང་ཁྱེད་རང་མཉམ་དུ་གྲོགས་པོ་ཡིན་ན་ཁོ་མཉམ་དུ་གྲོགས་པོ་བྱེད་ཁག་པོ་དཔེ་ཡོད་རེད། ཁྱེད་རང་གཉིས་འཆམ་པོ་ཡོད་མ་རེད། ཆོལ་ཁ་ལོགས་ཀ་རེད། ཁམས་པ་དབུས་གཙང་ཅི་ཅི་ཅི་མང་པོ་བཤད་བསྡད་ཀྱི་འདུག་ད་གང་བྱེད་ཆོག་ག་རེ་ཡོད་རེད། འདི་བཤད་ནས། བོད་མི་རིགས་ཀྱི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་དཀའ་ངལ་ཆེ་ཤོས་དེ་ང་རང་འདྲ་བོ་ཡིན་ན་ག་རེ་མཐོང་གི་ཡོད་ལབ་ན། དང་ཤོས་ཁོས་ལབ་པ་ནང་བཞིན་གྱི་ང་ཚོ་དཔེ་ངོ་ཚ་བོ་དཔེ་ཡོད་རེད། དཔེ་ངོ་ཚ་གི་ཡོད་རེད། དམིགས་བསལ་གྱི་ད་ལྟ་ང་ཚོ་ལ་དྭགས་དང་སྤི་ཏི་དང་དེ་ནས་ཡིན་ཚོ་ན་མང་ང་ངོ་ཚ་གི་འདུག་ར། དཔེ་ངོ་ཚ་བོ་ཡོད་རེད། ག་རེ་ཡིན་ན་ང་ཚོ་གཅིག་ངས་འཇོན་གྱི་མ་རེད། ངས་ཡོང་གི་མ་རེད། ངས་འདི་ནས་གཅིག་བྱས་སོང་ད་ང་ལ་མི་གཞན་པ་གད་མོ་ཤོར་གྱི་རེད་ལབ་ཡ་དང་འཕྱ་ལད་རྒྱག་གི་རེད་ལབ་ཡ་དང་དེ་ང་ཚོ་དཔེ་ཤུགས་ཆེན་པོ་འདུག་ར། ང་རང་ཡང་དེ་ནས་ཡོད། འདི་གཅིག་མཐོང་གི་ཡོད། གཉིས་པ་དེ་ང་ཚོ་ལ་ག་རེ་ཡོད་ལབ་ན། ཕན་ཚུན་འབྲེལ་བ་བྱེད་ཡ་ཅིག་དཔེ་ཉུང་ཉུང་རེད། སོ་སོ་སོ་ཀམ་ཕོར་ཛོན་ནས་བསྡད་ཀྱི་འདུག་སོ་སོ་སོ་རོགས་པ་མཉམ་བསྡད། གཞན་པ་མཉམ་སྐད་ཆ་བཤད་མ་ཐུབ་ཡ། འབྲེལ་བ་བྱེད་མ་ཐུབ་ཡ། འོ་འདི་དཔེ་ཞན་ཆ་མཐོང་གི་འདུག་ངས་ར། ད་ཕན་ཚུན་འབྲེལ་བ་མ་བྱས་ན་དབྱེ་བ་དེ་ཡང་ཕལ་ཆེར་ཡོང་གི་ཡོད་ས་རེད། ར་ཕན་ཚུན་ཡར་མར་འབྲེལ་བ་བྱེད་མ་ཐུབ་དུས་སོ་སོ་མི་རིགས་གཅིག་པོ་སོ་སོ་ཀམ་ཕོར་ཛོན་ནས་བསྡད་དུས་དབྱེ་བ་ཡང་ཡོང་གི་ཡོད་ས་རེད། ང་ཚོ་ལ་དཔེ་དབྱེ་བ་ཤུགས་ཆེན་པོ་ཡོང་འདུག་རྩ་བའི་ང་ཚོ་བོད་དང་ཧི་མ་ལ་ཡ་རི་རྒྱུད་ལ་ནི་དབྱེ་བ་ཕྱེ་གི་འདུག་ཨ་ནི་ཧི་མ་ལ་ཡ་རི་རྒྱུད་ནང་ནས་ཡང་ཁོ་རང་གི་ད་ལ་དྭགས་རེད་ལབ་ཡ་དང་མོན་པ་རེད་ལབ་ཡ་དང་སྤི་ཏི་རེད་ལབ་ཡ་དང་དེ་ནས་བྱེད་ཀྱི་འདུག་ད་ནང་བཞིན་བོད་ལ་ཡིན་སོང་ན་ཡང་ཆོལ་ཁ་གསུམ་གྱི་དབྱེ་བ་དེ་ནི་འདུག་བྱས་ནས་ང་ཚོ་དཔེ་ཕྱོགས་རིས་དང་དབྱེ་བ་དེ་ཞེ་པོ་བྱེད་ཀྱི་འདུག་འོ་འདི་དེ་ང་རང་ནི་མཐོང་གི་ཡོད། ད་ལྟ་རྣམ་པ་གཉིས་ཀྱིས་གསུངས་ནང་བཞིན་རེད། ད་བོད་པའི་སྤྱི་ཚོགས་ནང་གི་དཀའ་ངལ་ཆེ་ཤོས་གཅིག་དེ་ད་ཅིག་ངོ་ཚ་ཡ་དང་ད་ཅིག་སོ་སོའི་ཉམས་དམའ་བོ་བསྡད་ཡ་དང་ད་དེ་འདྲའི་གི་གནས་སྟངས་ཅིག་དང་འབྲེལ་བྱས་ནས་ད་སྤྱི་ཚོགས་ཁྱོན་ཡོངས་ནས་ཡང་ཅིག་ཆོལ་ཁ་ཆོས་ལུགས་རེད་ད་ནང་བཞིན་དེ་འདྲའི་གི་ཐོག་ནས་ད་ཅིག་འཐེན་འཁྱེར་ཡོང་ཡ་གི་གནས་སྟངས་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་པ་དེ་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་ང་ཚོའི་ད་ཅིག་སྤྱི་ཚོགས་ནང་ལ་འདུག་བྱས་ནས་མངོན་གསལ་དོད་པོ་གི་ཧ་གོ་བསྡད་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། ད་དེ་འདྲའི་གི་གནས་སྟངས་ཅིག་དང་འབྲེལ་བྱས་ནས་བོད་པའི་གི་གནས་སྟངས་དེ་ཡང་ད་ལྟ་ཅིག་བོད་ཀྱི་བདེན་མཐའ་གསལ་མེད་པའི་གི་གནས་སྟངས་ཅིག་བྱས། ད་ལྟ་ཡིན་ན་ཡང་འདུག་བྱས་ནས་རྒྱལ་བ་རིན་པོ་ཆེ་དབུས་པའི་གི་ད་ཅིག་བོད་མི་དེ་ག་དེ་བཙན་བྱོལ་ནང་ལ་མང་པོ་ཅིག་གནས་བསྡད་ཡོད་པ་དེ་ད་ལྟ་ཡིན་ན་གནས་སྟངས་ལྷག་བསྡད་ཡོད་ར། ད་ད་དུང་ཡིན་ན་མ་འོངས་པ་ལོ་ད་དུང་5་དང་10་15་གི་ནང་ལོགས་ལ་ཡ་ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བ་ཡིན་ན་ཨ་ནི་དེའི་བར་དེ་ལ་ཡ་ད་ཅིག་རྣམ་པ་ཚོས་ཧི་མ་ལ་ཡའི་མི་རིགས་ཚོས་ཀྱི་ཡང་འགན་འདྲ་བོ་ཅིག་ག་རེ་བཞེས་དགོས་ཀྱི་འདུག་དགོངས་ཀྱི་འདུག་རེད། ད་དེ་དྲི་བ་དཔེ་གནད་འགག་ཆགས་ཀྱི་འདུག་ད་མ་འོངས་པའི་ཁ་ཕྱོགས་ལ་སོ་སོ་གི་ཚོད་དཔག་བྱེད་དགོས་ཀྱི་ཡོད་དུས་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་དགོས་ཡོད་ན། ད་ང་ཚོ་བོད་ཆོལ་ཁ་གསུམ་དེ་ངེད་ཀྱི་རིག་གཞུང་གཅིག་པ་གི་བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་མ་བྱུང་བར་དུ་ད་ཡ་ཡུལ་ཁག་པོ་རེད་བསམ་གྱི་འདུག་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཚར་བའི་གཞུག་གུ་ལ་ང་ཚོའི་བདེན་པ་དེ་གསལ་ཡ་ཡིན་པ་གསལ་པོ་རེད། ངས་དང་ཤོས་དྲི་བ་ག་རེ་བཏང་གི་ཡིན་ལབ་སོང་ན། ཁྱེད་རང་གི་ད་བའུན་ཌ་རི་དེ་བོད་པ་ཁྱེད་རང་ང་ཚོ་འདྲ་བོ་ང་རང་ཚོ་འདྲ་བོ་བོད་པ་གཅིག་གིས་ཁྱེད་རང་གི་ལྕགས་རི་དེ་ས་མཚམས་ག་ཚོད་ཡིན། ཁྱེད་རང་གི་ལྕགས་རི་དེ་ས་མཚམས་ག་ཚོད་བར་དུ་འདུག་འདི་ལ་བལྟས་ནས་ལྕགས་རི་དེ་ལ་དཔག་པའི་ཁྱེད་རང་གི་བོད་པའི་བདེན་མཐའ་གསལ་ཐུབ་ས་རེད་ཐུབ་ས་མ་རེད་འདི་ཚོད་དཔག་བྱེད་དགོས་རེད་བསམ་གྱི་འདུག་ང་། འདི་ཡིན་པ་སོང་ཙང་། ད་དེ་ལ་ཡ་ཧི་མ་ལ་ཡ་རི་རྒྱུད་འདི་གི་ཡང་ཤེས་རིག་གི་བསྟི་གནས་ཀྱི་ཆ་ནས་རིག་གཞུང་གི་བསྟི་གནས་ཀྱི་ཆ་ནས་ཧི་མ་ལ་ཡ་རི་རྒྱུད་འདི་ཡང་ནུས་པ་སྤུངས་ཡ་ལ་མཉམ་དུ་ཚུད་བསྡད་ཡོད་རེད། ད་ལྟ་ཆོས་དང་རིག་གཞུང་མང་ཆེ་བདག་པོ་བརྒྱབ་བསྡད་ཡ་འདི་བོད་པ་ཙམ་མ་ཡིན་པ་ཧི་མ་ལ་ཡ་རི་རྒྱུད་ཀྱི་མང་པོ་ཅིག་བདག་པོ་བརྒྱབ་བསྡད་ཡོད་རེད། བྱས་ཙང་ཧི་མ་ལ་ཡ་རི་རྒྱུད་འདི་ཡང་ལྕགས་རི་འདི་ནང་ལོགས་བླུག་ཐུབ་ཡ་གི་འབད་བརྩོན་བྱེད་དགོས་འདུག་བསམ་གྱི་འདུག་དཔེར་ན་གསལ་བསྒྲགས་ཤིག་བཏང་པ་ཡིན་ནའི་རང་བཙན་ལག་དེབ་འདི་ཙམ་མ་ཡིན་པ་རེད། བོད་པ་འདི་གི་འདི་ལ་སྤྲད་དགོས་ཡ་གལ་ཆེན་པོ་རེད། ཡིན་ན་ཡང་ཧི་མ་ལ་ཡ་རི་རྒྱུད་འདི་འདི་ནང་ལོགས་བཅུག་པ་ཡིན་ན་རིག་གཞུང་གཅིག་པ་རེད་བ། ང་ཚོ་རང་བཙན་ཡོད་པ་ཡིན་ནའི་ད་དུང་ག་རེ་ཧ་གོ། ཧི་མ་ལ་ཡ་རི་རྒྱུད་འདི་རང་བཙན་ཡོད་པ་སོང་ཙང་འདི་གི་ཐོག་ནས་བྱས་རྗེས་མང་ང་བཞག་ཐུབ་སྲིད་པ་རེད། ལས་ཀ་མང་ང་སྟོན་ཐུབ་སྲིད་པ་རེད། ཁོ་ལ་ག་རེ་ན་ཁོའི་ལྕགས་རི་འདི་མང་ང་ཡོད་རེད། ཁྱེད་རང་གི་དྲི་བ་ནང་ལ་ཧི་མ་ལ་ཡ་འདི་ག་དེ་ག་རེ་རོགས་པ་བྱེད་ཐུབ་ཀྱི་རེད་ལབ་ན། ཧི་མ་ལ་ཡ་འདི་ག་བོད་པའི་གི་རྒྱུན་ཆད་འགྲོ་བྱེད་རྒྱུ་དེ་ལ་མཐུད་ཐུབ་ཀྱི་རེད་ད། ཁོ་ཚོ་ལ་སྙིང་རྗེ་རིག་གཞུང་གི་ཁྲག་དང་རིག་གཞུང་གི་པགས་པ་དེ་ཡོད་རེད་ད། རིག་གཞུང་གི་རུས་ཁོག་དེ་ཡོད་མ་རེད་དེ། རིག་གཞུང་གི་རུས་ཁོག་དེ་མུ་མཐུད་ནས་ག་ལ་གོ་ར་འཕྲོ་བརླག་མ་འགྲོ་བ་ཉར་ཐུབ་ཡ་ལ་རིག་གཞུང་གི་ཁྲག་དང་པགས་པ་རྩ་དེ་ག་དེ་ཧི་མ་ལ་ཡ་སྤུ་གུ་ལ་ཡོད་རེད། བྱས་ཙང་ཁྱེད་རང་གི་གཟུགས་པོ་གི་རུས་ཁོག་སྐམ་པོ་དེ་ཡག་པོ་ཅིག་ཉར་དགོས་ཀྱི་ཡོད་ན་རིག་གཞུང་གི་ཁྲག་དང་པགས་པ་རྩ་དེ་ག་དེ་ཧི་མ་ལ་ཡ་རི་རྒྱུད་རྩ་བརྒྱབ་ནས་ཉར་དགོས་ཡ་དེ་གོང་ས་མཆོག་གི་བཀའ་སློབ་ཅིག་ནང་མཇལ་མྱོང་ཡོད། ད་ཧི་མ་ལ་ཡ་རི་རྒྱུད་དེ་ཚོ་ཁྱོད་རང་ཚོ་ལ་རྩིས་སྤྲད་ཀྱི་ཡོད་ད། གལ་སྲིད་ང་ཚོ་ཡོང་རྒྱུ་གི་གོང་ས་མཆོག་དགུང་ལོ་13་བར་དུ་བཞུགས་ཀྱི་ཡོད་རེད། འདི་ཡོང་རྒྱུ་གི་འདི་ནང་ལོགས་ལ་ང་ཚོ་གི་ནུས་པ་མཉམ་སྤུངས་དང་སེམས་མཉམ་པོ་སྤུངས་མ་ཐུབ་པ་ཡིན་ན། ད་འདས་པའི་ལོ་རྒྱུས་འདི་གི་ནང་ལོགས་ལ་ 100%ངེད་ཀྱིས་ཚོད་དཔག་བྱས་ནས་ལབ་ཐུབ་ས་རེད། ཧི་མ་ལ་ཡ་དང་བོད་པ་ཁོ་རང་ནང་ལོགས་ལ་ཁ་ཁ་ཆགས་རེད། བོད་པ་ནང་ལོགས་ལ་ད་དུམ་བུ་འགྲོ་ཡ་ཡིན་པ་རེད། འདི་ནང་ལོགས་ནས་སྲིད་འཛིན་ལངས་ཀྱི་རེད། འདི་ནང་ལོགས་སྲིད་བློན་ལངས་ཀྱི་རེད། ད་ཚ་གོང་ས་མཆོག་གིས་བཀའ་ཅིག་གནང་བ་དང་འཇམ་ཐིང་ཆུ་ཁོལ་མ་ནང་ཆུ་ཐིགས་པ་ཅིག་བླུགས་པ་ནང་བཞིན། འཁྱག་པ་ཅིག་བླུགས་པ་ནང་བཞིན་འཇམ་ཐིང་འགྲོ་ཡ་དེ་ག་རེད། བོད་སྤྱི་ལ་དབང་བའི་རྒྱལ་པོ་ཅིག་ཡོད་རེད། འདི་ཡིན་པ་སོང་ཙང་རེད། འདི་ད་གཞན་དོན་དུ་གཤེགས་པའི་དུས་ཉིན་མོ་དེ་ནས་བོད་པ་ནང་ལོགས་ལ་ནང་འཁྲུག་དེ་བྱུང་བའི་དབང་གིས་ཧི་མ་ལ་ཡ་དང་བོད་པ་བར་ལ་འབྲེལ་བ་100%བརླག་གི་རེད་བསམ། ང་ཚོད་དཔག་དེ་ཐེབས་ཀྱི་འདུག་བྱས་ཙང་ད་ང་ཁྱེད་རང་ཚོ་གི་ད་ནེ་པ་ལི་སི་ཊི་ཛན་ཡིན་མཁན་ཅིག་ད་མི་མདོག་ནག་པོ་འདི་འདྲས་ཅིག་ཡིན་མཁན་ཅིག་ད་ནང་ཆོས་སྒང་ལ་སློབ་སྦྱོང་བྱེད་ང་བྱེད་མཁན་ཅིག་བྱེད་མཁན་ཅིག་སྲིད་ཀྱི་སྐོར་ལ་སྐད་ཆ་བཤད་དུས་ལེན་པོ་ཡོད་མ་རེད། ཡིན་ན་ཡང་སེམས་ཀྱི་སྙིང་གཏམ་ཡིན་ད་རོ། བོད་དང་ཧི་མ་ལ་ཡ་རི་རྒྱུད་བསམ་བློ་བཏང་སོང་ན་ད་ཧི་མ་ལ་ཡ་རི་རྒྱུད་ལ་ག་རེ་ཡིན་ནའི་ད་ཅིག་སོ་སོ་རྒྱལ་ཁབ་ཡོད་རེད། རང་དབང་ཆེ་ཡོད་རེད་ར། དེ་ནས་ཡིན་ཙང་མ་ད་ཡག་ཤོས་དེ་ང་ཚོ་ད་མཐུན་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད་ད། ད་ང་ཚོ་ཚང་མ་ཡིན་ཡ་དེ་ཆོས་གཅིག་རིག་གཞུང་གཅིག་ད་མི་རིགས་གཅིག་ཆགས་བསྡད་ཡོད་ར། དེ་ཡང་མི་རིགས་འདི་ན་མི་རིགས་འདི་ཡང་གྲངས་ཉུང་ཉུང་གི་མི་རིགས་གཅིག་ཆགས་བསྡད་ཡོད་ར། ཡིན་དུས་ཙམ་པ་ང་ཚོ་ཚང་མ་གཅིག་རེད་ད། སྤུན་ཀྱག་འདྲ་བོ་རེད་དེ། ཡིན་ནའི་འདི་འདུ་ཤེས་དེ་སླེབས་དགོས་ཡ་དཔེ་གལ་ཆེན་པོ་རེད་ད། འདི་འདུ་ཤེས་དེ་ང་ཚོ་སླེབས་ཐུབ་མི་ད། དེ་ནས་ཡིན་ཙམ་པ་ལ་ད་གང་ཐུབ་ཐུབ་ད་ལྟ་གནས་སྐབས་དེ་ལ་གང་ཐུབ་ཐུབ་ང་རང་ཚོ་གི་བོད་དང་ཧི་མ་ལ་ཡ་རི་རྒྱུད་སུ་གཅིག་པ་ཡིན་པ། དེ་འདུ་ཤེས་དེ་བསྐྲུན་ཐུབ་ཡ་དེ། མིའི་སེམས་ནང་ལོགས་ལ་དེ་འདུ་ཤེས་བསྐྲུན་ཐུབ་པ། ང་ཚོ་མི་གཅིག་རེད། རིག་གཞུང་གཅིག་རེད། ཆོས་གཅིག་རེད་ལ་འདི་བསྐྲུན་ཐུབ་ན། ང་ནི་སྤུན་ཀྱག་རེད་ད་ལ་འདི་འདུ་ཤེས་དེ་བསྐྲུན་ཐུབ་ན། རྗེས་མ་མ་འོངས་པ་དཀའ་ངལ་འཕྲད་ཡོང་ཙམ་པ་ལ་ད་ཧི་མ་ལ་ཡ་རི་རྒྱུད་སུ་ལ་ད་རང་དབང་ཡོད་རེད། ག་རེ་ནི་ཡོད་རེད། ཡོད་དུས་ཙམ་པ་ལ་ང་ཚོ་མཉམ་དུ་འགྲོ་ཐུབ་ཀྱི་ར། མཉམ་དུ་འགྲོ་ཐུབ་ཡོང་ཙམ་པ་ལ་དེ་དུས་ཁེ་བཟང་ཆེན་པོ་བྱུང་གི་རེད་བསམ་གྱི་འདུག། ཨ་ནི་ད་ངས་དུས་ཚོད་ཀྱི་རྐྱེན་པས་བཙན་འདྲི་བཤད་ད་རང་ཙམ་ཅིག་ཡིན། ཨ་ནི་ཡང་ངའི་དྲི་བ་ནང་ལྷག་བསྡད་པ་ཆད་བསྡད་པ་དེ་འདྲ་ཡོད་ན་རྣམ་པ་གཉིས་ཅིག་གསུངས། གསན་གཟིགས་གནང་མཁན་ཚོ་ནི་ང་ཚོའི་གི་ཅིག་ཞུ་མཁན་ལ་མ་ལྟོས་པ། ཨ་ནི་ཞུ་སྟངས་ཀྱི་སྐད་ཆ་བཤད་སྟངས་མ་ཤེས་པ་ཡོང་སྲིད་པ་རེད། ཕོག་ཐུག་འགྲོ་བ་ཡོང་སྲིད་པ་རེད་རོ། ད་སྤྱི་ཚོགས་ཀྱི་གནས་བབ་དང་དེའི་ཐོག་ནས་སྐད་ཆ་མང་པོ་བཤད་སྲིད་པ་རེད། ཡིན་ན་ཡང་ད་སོ་སོ་ལ་ཡ་ཚོར་བ་མང་པོ་ཅིག་སྐྱུག་ས་མ་རག་རེད་ད། ད་འདི་ཚིག་རྩུབ་པོའི་ངང་ལ་ནི་སྐྱུག་ས་མ་རག་ཡོད་སོང་། འདི་ད་རིང་བཤད་རེད། འདི་ནང་ལོགས་ལ་དགོས་པ་འདི་ལེན་རོགས་བྱེད་རོགས། ལྕགས་དང་འདྲེས་པའི་ལྕགས་ཆེན་རྣམས། ཁབ་ལེན་རྡོ་ཡིས་ལེན་པ་ཞེས་ཟེར་རོ། སོ་སོ་དགོས་ཡ་དེ་གི་འདི་ལེན་རོགས་བྱེད། མ་དགོས་ན་གལ་ཡོད་མ་རེད་ད་རོགས། བཞག་བཞག་རྒྱུ་རེད་མ་རེད། ཁོ་ཆུ་ནང་ལོགས་གཡུག་རྒྱུ་གི་རྡོ་འདི་སོ་སོ་ལ་ཕན་ཐོགས་པོ་ན་ཆུ་ནང་ལོགས་བཞག་ཞོག་ཁོ་རྙོག་དྲ་གལ་ཡོད་མ་རེད། བྱས་ཙང་འདུག་སེ་བྱས་ནས་འདི་ཞུ་ཡ་ཡིན། རྣམ་པ་ཚོ་གིས་ང་གཉིས་ལ་འདུག་སེ་བྱས་ནས་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་རང་ནམ་རྒྱུན་དུ་མཐོང་ཡོང་ཙམ་པ་ལ་ང་ཚོས་བོད་དང་ཧི་མ་ལ་ཡ་རི་རྒྱུད་དེ་རྦད་འཆམ་པོ་མེད་རྒྱུ་འདྲ་བོ། ཏིས་ཁ་ལ་བར་ད། སྤྱི་བཏང་རྦད་དྲ་དེ་ནི་མ་རེད། བར་ཐག་རིང་པོ་འདྲ་བོ་དེ་ནི་མཐོང་གི་ཡོད་ར། ད་འདི་ལ་ག་རེ་བྱེད་དགོས་རེད། འདི་ལ་ག་ནི་ཐབས་ལམ་ག་རེ་ཡོད་རེད་ལ། དེ་ངས་མང་པོ་བསམ་བློ་བཏང་གི་ཡོད་ར། དེ་ནི་ཡིན་དུས་ཙམ་པ་ལ་ད་འདི་དེ་རིང་གི་ད་ནི་འདི་ང་ཚོ་སྐད་ཆ་བཤད་དགོས་བྱུང་སོང་ར། དེ་ནི་ཡིན་ཙམ་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་འདི་ནང་ལོགས་ནས་བཀའ་མོལ་གཅིག་ཞུས་ན། དེང་སང་རང་བཙན་ལག་དེབ་དང་འདི་གཅིག་པོ་མིན་པ་ཧི་མ་ལ་ཡ་རི་རྒྱུད་དྲང་པོ་བཤད་ན་ང་ལས་ཀ་ཨེ་པ་ལའི་བྱེད་དགོས་བསམ་ན་ཡ་ར། དང་ཤོས་སྐོར་དེ་ནས་དགའ་གི་འདུག་དེབ་ལྗང་ཁུ་དགོས་ཡོད། རང་བཙན་ལག་དེབ་དགོས་ཡོད། རང་བཙན་ལག་དེབ་ཀྱི་དཔྱ་ཁྲལ་ལག་དེབ་འདི་ན་སྤྲད་ཡོད་སྤྲད་མེད་འདི་ཐོན་ཡོང་གི་འདུག་ཚར་རེད། དྲང་པོ་བཤད་ན། ད་འདི་ཆགས་ཚར་དུས་རོ་ང་ཚོ་ཤེས་རྒྱུ་འདི་ད་ག་ལ་ལམ་ཁ་དེ་ནས་ཁོ་རང་འགག་འགྲོ་གི་འདུག་བྱས་ཙང་ཧི་མ་ལ་ཡ་རི་རྒྱུད་དེ་ལ་གང་མང་མང་བོད་གོ་སྐབས་ད་འདི་ད་མེ་སེ་ཇི་འདྲ་བོ་འདི་ད་སྤྱི་བཏང་Tibetan Administration ལ་ཡིན། སྤྱི་བཏང་གང་མང་མང་ཅིག་མཐུན་འབྲེལ་བྱེད་ད་ཁྱེད་རང་ཚོ་བསམ་འདི་བྱེད་རོགས་བྱེད་ར། འདི་ལ་དགག་པ་ད་སླེབས་སྲིད་པ་རེད་དེ་ཡིན་ན་ཡང་བསམ་བློ་བཏང་ན། ཏོག་ཙམ་ཅིག་མཉམ་རུབ་ག་ཚོད་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་མཉམ་རུབ་བྱེད་རོགས་བྱེད་རོགས། ད་ལྟ་བ་མ་མཐུན་པའི་སྐབས་ཡོང་སྲིད་པ་རེད། ཡིན་ན་ཡང་ལྟ་བ་མཐུན་ཐབས་ཅིག་བྱས་བྱོས་རོགས། འོ་འདི་འདྲས་ཅིག་བྱས་ནས་ཨ་ནི་ཅིག་ག་ལ་བར་ད། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་ཡིན་ན། ནང་ཆོས་ལྷོད་ལྷོད་ནས་སྦྱང་ཡ་རེད། རིག་གཞུང་ལྷོད་ལྷོད་བྱེད་ཡ་རེད། གཞས་ཞབས་བྲོ་སྒོར་གཞས་ཨུ་ཚུགས་བརྒྱབ་ནས་འཁྲབ་དགོས་མ་རེད། རྟག་པར་འཁྲབ་ཡ་ཡོད་རེད་དེ་ནས། ལགས་སོ། ཨ་ནི་ད་ད་རེས་རྣམ་པ་གཉིས་དང་མཉམ་དུ་ལ་ཡ་ད་རྩ་བའི་གི་ཧི་མ་ལ་ཡའི་རི་རྒྱུད་ནང་གི་ཨ་ནི་ཅིག་གནས་སྟངས་རེད། རྣམ་པ་གཉིས་ཀྱི་སློབ་སྦྱོང་གནང་སྟངས་རེད། ད་ཅིག་བོད་པའི་སྤྱི་ཚོགས་ནང་གི་རྣམ་པ་གཉིས་ཀྱི་མྱོང་བ་དང་འབྲེལ་བྱས་ནས་རྣམ་པ་གཉིས་ཀྱིས་ཅིག་ད་ཅིག་ལྷག་བསམ་གཙང་མའི་གི་སྒོ་ནས་འདུག་བྱས་ནས་གསུངས་ནས་དང་ད་ཅིག་བགྲོ་གླེང་ལྷུག་པོ་ཅིག་བྱུང་སོང་། ཨ་ནི་རྣམ་པ་ལྷན་རྒྱས་གཉིས་ལ་ཐུགས་རྗེ་ཆེ་ལན་ཞིག་ང་ཚོ་ལན་བརྒྱབ།